གང་ཞིག་གསེར་མཆོག་རང་བཞིན་རི་རབ་ལ་ནི་མེ་སྟག་ར་དང་ལྷ་ཆེན་གནོད་སྦྱིན་དང་། ལིང་ག་ནི་གུ་འོད་ཀྱི་མུན་པ་སེལ་བྱེད་ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཆེན་རི་ནི་དཔལ་གྱི་རི་བཞིན་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པའི་དམ་པའི་སྒོ། ཐུབ་པའི་གསུང་སྙན་ཆེ་ནི་འདིར་གཤེགས་ཤིག་ལྷ་དང་ལྷ་མིན་མིའམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་བཤད་ཀྱིས་དམ་པའི་ཆོས་ཉིད་ཅི་ནི་འདིར་གཤེགས་ཤིག་གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག་དེང་འདིར་སྟོན་པའི་ཆོས་ཀྱི་ཆར་འབེབས་ཀྱིས། ཉན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། ལྷོ་ཕྱོགས་འཛམ་གླིང་འདི་ན་ཀརྨ་པ། ཨོ་རྒྱན་འཕྲིན་ལས་རྡོ་རྗེ་ཞེས་གྲགས་པ། བཅོམ་ལྡན་ཤཱཀྱ་ཐུབ་པའི་གཉིས་པ་ཞིག་འཇོམས་པའི་བདུད་ལ་སྙིང་ནས་གུས་ཕྱག་འཚལ། ཉེ་འཁོར་ཆོས་ཀྱི་གྲགས་པའི་ཀླུ་རྣམས་ལ། རི་དྭགས་དགྲ་ལ་འཇིགས་ཤིང་རབ་ཏུ་བྲོས། མནོག་ཆུང་ཚེ་འདི་བསླུ་བར་མ་ནུས་པའི། སངས་རྒྱས་མཉན་པའི་ཞབས་ལ་གུས་ཕྱག་འཚལ། མཚན་དཔེའི་གཟི་བྱིན་དག་གིས་བརྗིད་པའི་སྐུ། ཇི་སྙེད་སྙན་འགྱུར་དབྱངས་ཀྱིས་མི་བསྐྲུན་གསུང་། དཔག་ཡས་ཉིན་བྱེད་དང་ནི་གསལ་བའི་ཐུགས། ཏིང་འཛིན་ཕྲིན་ལས་རྣམས་ཀྱང་རྫོགས་ཀྱིས་མཆོད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་འདྲེན་རྒྱལ་བའི་གོ་འཕང་ལ། བདག་ཁོ་ནས་འགོད་པར་བྱའོ་སྙམ་དུ་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི་སྒོ་ནས་གསན་འཚལ། གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེད་པར་བྱེད་པའི་ལེའུ་གསུམ། སྐྱེས་པ་མི་ཉམས་པར་བྱེད་པའི་ལེའུ་གསུམ། མི་ཉམས་པ་ནས་གོང་ནས་གོང་དུ་འཕེལ་བར་བྱེད་པའི་ལེའུ་གསུམ། མཇུག་བསྔོ་བའི་ལེའུ་སྟེ་སྤྱོད་འཇུག་ལེའུ་10་ཡི་བདག་ཉིད་ལས། དུས་ཡུན་གོང་དུ་ཞུ་བའི་ཟིན་ནས་ད་ལམ་ལེའུ་བརྒྱད་པ་བསམ་གཏན་གྱི་ལེའུ་ཞུ་བར་བྱེད་པ་ལ་ཡང་འགའ་ཞིག་ཅིག་གོང་དུ་ཞུས་ཟིན་ནས་ད་རིང་ཞུ་བར་བྱ་བའི་ཆོས་ཀྱི་རིམ་པ་ནི། ད་ད་རིང་ཕྱི་ལོ་2020་ལོ་གི་ད་དབྱར་གནས་ཀྱི་ཆོས་བཤད། དབྱར་གནས་སྐབས་ཀྱི་ཆོས་བཤད་ཉི་མ་ཐ་མ་ཆགས་བསྡད་ཡོད་རེད་བ། དེ་བྱེད་དུས་ད་དབྱར་གནས་ཀྱི་ཆོས་བཤད་འདི་གི་ཞོར་འཕྲོས་དུ་དེ་ནི་བླ་མ་བསྟེན་ཚུལ་གཅིག་དང་སངས་རྒྱས་བསྟན་པ་འཛིན་ཚུལ་གཅིག་ཅིག་མདོར་བསྡུས་ཅིག་མར་ཞུ་དགོས་མེད་འགྲོ་བསམ་པ་འདི་བྱུང་སོང་། དེ་ནས་ཁ་སང་ད་ཆོས་བཤད་པའི་སྐབས་ལ་ཡང་དེ་ནས་ཞར་དང་ཞོར་དུ་བླ་མ་བསྟེན་ཚུལ། བསྟན་པ་འཛིན་ཚུལ། ད་ཅིག་ཁ་ཐུག་ཁ་ཐུག་ལ་ཡང་འགའ་ཞིག་འགའ་ཞིག་ཞུས་ཡོད་རེད། དེ་ནས་ཡིན་ན་ཡང་ད་ཅིག་ཡང་ནས་ཡང་དུ་བསྐྱར་ལྡབ་བྱས་ནས་ཞུས་བསྡད་དུས་སྙན་པོ་ཟེར་གལ་ཡོད་མ་རེད། ང་རང་ཚོ་ཁ་དཔེ་ལ་ཡང་ཡང་ཡང་གཏམ་ལ་སྙན་རྒྱུ་མེད། བལ་པོ་ལོ་ཙཱ་ཞིབ་རྒྱུ་མེད་ཟེར་བ་ནང་བཞིན་བྱས་ནས་ཡང་ནས་ཡང་དུ་བཤད་བསྡད་པ་ཡིན་ན་སྙན་པོ་ཟེར་གལ་ཡོད་མ་རེད། ཡིན་ན་ཡང་ད་ལྟ་ད་ཅིག་སྙན་མི་སྙན་གྱི་སྐད་ཆ་མ་ཡིན་པ་བྱས་ནས་ཆོས་ཀྱི་གཏམ་བཤད་ཡིན་དུས་དགའ་བའི་ནང་ནས་དོན་ཆེན་འདི་ཡང་ནས་ཡང་དུ་ཞུ་དགོས་པ་དེ་ཞེ་དྲག་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ལ་བརྟེན་ནས་གལ་ཆེན་ནང་ནས་དོན་ཆེན་ཅིག་ལ་བརྩིས་ནས་དེ་ནས་བླ་མ་བསྟེན་ཚུལ་ཅིག་དང་བསྟན་པ་འཛིན་ཚུལ་ཅིག་དང་བསྐྱར་ལྡབ་འདྲ་བོ་བྱས་ནས་མར་ཞུ་ཡག་གི་འདོད་པ་ཆེན་པོ་བྱུང་། ད་ཐོག་མ་འདི་ལ་ཡང་ང་རང་ཚོ་བླ་མ་ཟེར་དེ་ཡིན་གཅིག་མིན་གཅིག་བསྟེན་དགོས་ཡ་ཅན་ཅིག་ཆགས་བསྡད་ཡོད་རེད། བླ་མ་བསྟེན་དགོས་རེད་ཟེར་དེ་ཅིག་ནང་པ་སངས་རྒྱས་པའི་གི་ཅིག་ཁྲིམས་གཞི་འདྲ་བོ་ཅིག་མ་རེད། ནང་པ་སངས་རྒྱས་པ་ཡིས་བྱས་ན་བླ་མ་བསྟེན་དགོས་རེད། འདི་མ་བྱས་ན་མ་བསྟེན་ན་འགྲིག་རེད་ཟེར་ཡ་འདྲ་བོ་བྱས་ནས་གང་ལྟར་ཁྲིམས་བཅད་བཞག་པ་དེ་འདྲ་མ་རེད། དོན་དངོས་གནས་ཚུལ་གྱི་ཐད་ནས་བླ་མ་བསྟེན་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན་དེ་ང་རང་ཚོ་བདེ་བ་འདོད་པ་དང་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་རེད་བ། འདི་སུ་གཅིག་གིས་བཟོས་བཞག་པ་མ་རེད། སེམས་ཅན་རང་སོ་སོ་གི་སེམས་པའི་གི་གཤིས་ཀ་རེད། བདེ་བ་ཟེར་མཁན་དེ་དགོས་ཀྱི་འདུག་སྡུག་བསྔལ་ཟེར་མཁན་དེ་དགོས་ཀྱི་མི་འདུག་བདེ་བ་ཟེར་མཁན་དེ་ངེས་པར་དུ་ཐོབ་དགོས་ཀྱི་ཡོད། སྡུག་བསྔལ་ཟེར་མཁན་དེ་ང་ལ་རྩ་བ་ནས་དགོས་ཀྱི་མེད་ཟེར་ཡ་དེ་འདི་བསམ་བློ་འདི་འགྲོ་བ་རིགས་དྲུག་གིས་བསྡུས་པའི་སེམས་ཅན་ཐམས་ཅད་ཀྱི་བསམ་བློ་གཅིག་མཚུངས་དེ་འདི་རེད། རེད་བ། ཁ་སང་ཡང་འདི་བདག་གཞན་མཉམ་བརྗེ་གི་བཀའ་མོལ་སླེབས་པའི་སྐབས་སུ་བདེ་བ་འདོད་པ་ལ་མཚུངས་པ། སྡུག་བསྔལ་མི་འདོད་པ་ལ་མཚུངས་པའི་ཕྱིར་ན་ཨ་ནི་བདག་གཞན་མཉམ་པ་ཡིན་གསུངས་ནས་བདག་གཞན་མཉམ་བརྗེ་དང་བདག་གཞན་བརྗེ་བའི་གི་ཉམས་ལེན་གང་ག་འདི་འདི་ཐོག་ནས་ཡོང་གི་འདུག་བ། དེ་འདྲ་ཡིན་ཙང་ད་ཅིག་སེམས་ཅན་ཐམས་ཅད་ཀྱིས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཅིག་ཡིན་དུས་ཙང་ནས་བདེ་བ་ཐོབ་པར་བྱེད་པ་ལ་འདིའི་རྒྱུ་དགེ་བ་འདི་ངེས་པར་དུ་སྒྲུབ་དགོས་ཡ། སྡུག་བསྔལ་མི་འདོད་པ་ཡིན་ན་དེའི་རྒྱུ་སྡིག་པ་འདི་ངེས་པར་དུ་སྤང་དགོས་ཡ། དགེ་བ་སྒྲུབ་པ་དང་སྡིག་པ་སྤང་བ་གཉིས་དེ་མ་བྱས་ན་བདེ་བ་ཐོབ་ཡ་མེད་པ། སྡུག་བསྔལ་བྲལ་ཐུབ་ཡ་མེད་པ། འདི་སུས་བཟོས་པ་རེད་ཟེར་ན་ནང་པ་སངས་རྒྱས་པའི་གི་ཁྲིམས་གཞི་བཞག་ནས་བཟོས་བཞག་པ་མ་རེད། འདི་དངོས་ཡོད་གནས་ཚུལ་རེད། རེད་བ། སུ་གཅིག་གིས་བཟོས་བཞག་པ་དེ་འདྲ་མ་རེད། འདི་དངོས་ཡོད་གནས་ཚུལ་གྱི་ཐོག་ལ་དེ་ག་རང་ཆགས་བསྡད་ཡོད་རེད། ག་རེ་རེད་ཞུས་པ་ཡིན་ན་ད་རྒྱུ་འབྲས་ཀྱི་ཐོག་ནས་འགྲོ་དགོས་རེད་བ། རྒྱུ་སྡིག་པ་བྱས་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བྱུང་ཡ། རྒྱུ་དགེ་བ་བསྒྲུབས་པ་ལ་བརྟེན་ནས་འབྲས་བུ་བདེ་བ་བྱུང་ཡ། དེ་ཁོ་རང་ཆོས་ཉིད་རེད། དེ་སུ་གཅིག་གིས་དེ་ལ་འགྱུར་བ་བཏང་ཐུབ་ཡ་ཟེར་གྱི་ཡོད་མ་རེད། འོ་བཏང་དགོས་བསམ་ན་ཡང་བཏང་ཐུབ་ཡ་ཟེར་གྱི་ཡོད་མ་རེད། བདེ་བ་དགོས་ཀྱི་འདུག་ན་ངེས་པར་དུ་དགེ་བ་སྒྲུབ་དགོས་ཡ། སྡིག་པ་དགོས་ཀྱི་མི་འདུག་ན་ངེས་པར་དུ་སྡིག་པ་སྤང་དགོས་ཡ། འོ་ད་འདི་ཆོས་ཉིད་འདྲ་པོ་ཆགས་བསྡད་ཡོད། ད་དགེ་སྒྲུབ་སྡིག་སྤོང་གི་ཉམས་ལེན་ཟེར་ཏེ་ད་ཆོས་ལུགས་ཚང་མ་གི་ནང་བཤད་ཀྱི་ཡོད་རེད། དགེ་སྒྲུབ་སྡིག་སྤོང་། དགེ་བ་སྒྲུབ་དགོས་རེད། སྡིག་པ་སྤང་དགོས་རེད། དགེ་བ་སྒྲུབ་དགོས་རེད། སྡིག་པ་སྤང་དགོས་རེད་ཟེར་ནས་ཡང་ནས་ཡང་དུ་ཡང་ནས་ཡང་དུ་བཤད་ཀྱི་ཡོད་རེད་དེ། ཡིན་ནའང་དགེ་བ་སྡིག་པ་འདི་ངོས་འཛིན་པའི་སྐབས་སུ་ལ་ངོས་འཛིན་སྟངས་འདི་མི་འདྲ་བ་ཡོད། ནང་པ་སངས་རྒྱས་པ་འདྲ་པོ་ཆ་བཞག་པ་ཡིན་ན་གཙོ་བོ་འདི་ང་ཚོ་ལུས་ངག་གི་ཉམས་ལེན་འདི་གཙོ་བོ་ལ་བཞག་གི་ཡོད་མ་རེད། གཙོ་བོ་ང་ཚོ་ག་རེ་བཞག་གི་ཡོད་རེད། སེམས་ཀྱི་ཉམས་ལེན། སེམས་ཀྱི་ཉམས་ལེན་འདི་གཙོ་བོ་ལ་བཞག་ལུས་ངག་གི་ཉམས་ལེན་འདི་ཞར་བྱུང་དུ་བྱས། ལུས་ངག་ཉམས་ལེན་འདི་གལ་ཆེན་པོ་མ་རེད་ཟེར་ཞུ་གི་ཡོད་མ་རེད། ལུས་ངག་ཉམས་ལེན་དཔེ་མི་སྲིད་གལ་ཆེན་པོ་རེད། ལུས་ངག་ཉམས་ལེན་གལ་ཆེན་པོ་རེད་དེ། ཡིན་ན་ལུས་དང་ངག་གི་ཉམས་ལེན་འདི་རྩ་བ་ག་བ་ལ་ཐུག་ཡོད། སེམས་ལ་ཐུག་ཡོད། སེམས་ཀྱི་ཉམས་ལེན་དེ་ཡག་པོ་ཞིག་བྱུང་བ་ཡིན་ན། དེ་དང་འབྲེལ་བའི་ལུས་ངག་གི་ཉམས་ལེན་གཉིས་དེ་ཡང་ཡག་པོ་ཞིག་བྱུང་གི་རེད། སེམས་ཀྱི་ཉམས་ལེན་དེ་ཡག་པོ་ཞིག་མ་བྱུང་བ་ཡིན་ན། དེ་དང་འབྲེལ་བའི་ལུས་ངག་གི་ཉམས་ལེན་དེ་ཡང་ཡག་པོ་བྱུང་གི་མ་རེད། དཔེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་གི་ལས་ནི་མི་དགེ་བ། མ་ཆགས་མ་སྡང་གཏི་མུག་མེད། དེ་གི་ལས་ནི་དགེ་བ་ཡིན། དགེ་བ་སྡིག་པ་གི་དབྱེ་བ་ཕྱེ་ཡོང་དུས། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ཀུན་ནས་བསླངས་བཞག་པའི་གི་ལུས་ངག་ཡིད་གསུམ་གྱི་བྱ་བ་ཐམས་ཅད་དེ་སྡིག་པ་ཡིན་པ་དང་། འདོད་ཆགས་མེད་པ། ཞེ་སྡང་མེད་པ། ང་རྒྱལ་མེད་པ་གི། ཕྲག་དོག་མེད་པ་གི། གཏི་མུག་མེད་པ་གི། ཉོན་མོངས་དུག་ལྔ་མེད་པའི་ཐོག་ནས་ཨ་ནི་བསྒྲུབས་བཞག་པའི་གི་བྱ་བ་ཐམས་ཅད་དེ་དགེ་བ་རེད་ཞེས་ནས་གསུངས་གནང་གི་ཡོད། དེ་ཡིན་ཙང་རྩ་བ་དེ་སེམས་ལ་ཐུག་བསྡད་ཡོད། ད་སེམས་ཀྱི་ཉམས་ལེན་འདི་དཔེ་མི་སྲིད་ཀྱི་ཅིག་ག་རེ་ཞུ་རེད། རྟོགས་དཀའ་ལས་ཁག་པོ། རྟོགས་ཡ་ལ་ཡང་དཔེ་མི་སྲིད་དཀའ་ལས་ཁག་པོ། དཔེར་ན་ཅོག་ཙེ་སྒང་ལ་ཡང་རི་མོ་ག་རེ་ཡོད་མེད་འདི་ང་ཚོ་མིག་གིས་ཅིག་གི་མིག་ལམ་ལ་སྟོན་འགྲེལ་བཤད་རྒྱབ་ཐུབ་རེད་བ། དཔེར་ན་ཕྱི་གི་གཟུགས་དང་སྒྲ་དེ་ཚོ་མིག་གིས་མིག་ལ་ཡང་སྟོན། མིག་གི་རྣ་བ་ལ་ཡང་ཉན་བཅུག་ནས་ང་ཚོ་འགྲེལ་བཤད་རྒྱབ་ཐུབ་ཡ་ཡོད། སེམས་ཟེར་མཁན་དེ་མཐོང་ཡ་མེད་པ་བྱེད་དུས་ཙང་ནས་འདི་ཉམས་ལེན་འདི་ཁ་གིས་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་ཡོད་མ་རེད། དེ་ལ་བརྟེན་ནས་དཔལ་རྒྱལ་བའི་དབང་པོ་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་ཆེན་པོ་གིས་ཨ་ནི་ཕྱག་ཆེན་སྨོན་ལམ་ནང་ལ་ཡང་འདི་ཡིན་ཞེས་པ་གང་གིས་མཚོན་པ་མེད། འདི་མིན་ཞེས་བྱ་གང་གིས་བཀག་པ་མེད། བློ་ལས་འདས་པའི་ཆོས་ཉིད་འདུས་མ་བྱས། ཡང་དག་མཐའ་ནས་རྙེད་པར་ཤོག་ཟེར་སྨོན་ལམ་བརྗོད་པ། འོ་འདི་ནང་ག་རེ་གསུངས་པ། འདི་ཡིན་ཞེས་པ་སོགས་ད་ཚིག་གི་ཐོག་ནས་མཚོན་ཐུབ་ཀྱི་མ་རེད། སེམས་ཀྱི་གནས་ལུགས་ཟེར་ཡ་དེ་ཚིག་གི་ཐོག་ནས་མཚོན་ཐུབ་ཡ་མེད་པ། འོ་ཡ། བརྡ་དང་ཐ་སྙད་ཐོག་ནས་བསྟན་ཐུབ་ཡ་མེད་པ། འོ་བློ་ལས་འདས་པ་ཡིན་ཙང་ནས་ཞེ་དྲག་གི་རྟོགས་དཀའ་ལས་ཁག་པོ་རེད། གསུངས་འདུག་བ། དེ་འདྲ་ཡིན་ཙང་ང་ཚོ་སེམས་ཀྱི་ཉམས་ལེན་འདི་ཁ་ནས་མར་ངོ་སྤྲོད་བྱས་པ་གཅིག་གིས་ངོ་འཕྲོད་ཐུབ་ཡ་དེ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་དགེ་སྒྲུབ་སྡིག་སྤོང་གི་ཉམས་ལེན་ཡག་པོ་ཞིག་ཡོང་བར་བྱེད་པ་ལ་སེམས་ཀྱི་ཉམས་ལེན་ཡག་པོ་ཞིག་ཡོང་དགོས། སེམས་ཀྱི་ཉམས་ལེན་ཡག་པོ་ཞིག་ཡོང་བར་བྱེད་པ་ལ་སེམས་ཀྱི་ཉམས་ལེན་འདི་ལས་སླ་པོ་ཅིག་ང་རང་ཚོ་བི་ཌི་ཡོ་འདྲ་པོ་བལྟ་ནས་བླ་མའི་གསུང་ཆོས་གནང་བཞག་པ་བི་ཌི་ཡོ་འདྲ་པོ་ཅིག་བལྟ། དེབ་འདྲ་པོ་ཅིག་ཁ་ཀློག་ནས་ཀློག་པ་ཙམ་ཅིག་གིས་ཤེས་ཡ་མི་འདུག་འོ་ན་ག་རེ་བྱེད་དགོས་ཟེར་ན་བླ་མ་ངེས་པར་དུ་བསྟེན་དགོས་རེད་གསུངས་པ། བླ་མའི་སྐུ་མདུན་ལ་བཅར་ནས་བླ་མ་ངེས་པར་དུ་བསྟེན་དགོས་རེད་མ་གཏོགས་ཅིག་གི་བླ་མ་མ་བསྟེན་པ་ལ་ཨ་ནི་ཉམས་ལེན་སེམས་ཀྱི་ཉམས་ལེན་སེམས་ཀྱི་དགེ་བའི་ཉམས་ལེན་འདི་དང་པོ་དེ་ལ་སྐྱེ་ཐུབ་ཀྱི་མ་རེད། གཉིས་པ་དེ་ལ་གོང་ནས་གོང་དུ་འཕེལ་ཐུབ་ཀྱི་མ་རེད། ད་བླ་མ་འོ་ན་བླ་མ་བསྟེན་དགོས་ཀྱི་ཨ་ནི་ལུང་འདྲ་པོ་ཁུངས་འདྲ་པོ་ཅིག་ཡོད་རེད་པས་ཟེར་ན་ཡོད་རེད། སྟོན་པ་སངས་རྒྱས་ཀྱིས་ད་དཔེར་ན་བཀའ་ག་རེ་འཕགས་པ་བྱམས་པ་གིས་ཞུས་པའི་གི་མདོ་གི་ནང་ལོགས་ལ་ག་རེ་གསུངས་རེད། གང་ཉན་ཐོས་དང་རང་སངས་རྒྱས་དང་། འོ་སངས་རྒྱས་རྣམས་ཀྱིས་རྣམ་པར་གྲོལ་བ་དང་ཡེ་ཤེས་མཐོང་བའི་ཕུང་པོ་ཇི་སྙེད་པ་དེ་དག་ཐམས་ཅད་ནི། དགེ་བའི་བཤེས་གཉེན་བསྟེན་པ་ལས་འབྱུང་བ་རིག་པར་བྱའོ་ཞེས་གསུངས་ཡོད། ད་འདི་ག་རེ་གསུངས་པ་རེད། དཔེར་ན་ང་ཚོ་ནང་པ་སངས་རྒྱས་པ་ལ་ཡང་ཐེག་པ་གསུམ་ཟེར། ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། བྱང་ཆུབ་སེམས་དཔའི་ཐེག་པ་ཟེར། བྱང་ཆུབ་སེམས་དཔའི་ཐེག་པ་དེ་ཐེག་ཆེན་རེད། ཉན་ཐོས་ཐེག་པ་དང་རང་རྒྱལ་ཐེག་པ་དེ་ཐེག་དམན་ཟེར། ང་ཚོ་ཐེག་ཆེན་དང་ཐེག་དམན་གཉིས་བྱས། ཐེག་དམན་གྱི་ནང་ལོགས་ལ་ཡང་ཉན་ཐོས་ཐེག་པ་དང་རང་སངས་རྒྱས་ཐེག་པ་ཟེར་ཡོད། རྣམ་གྲོལ་ཟེར་དུས་འདི་གིས་ད་ཅིག་ཐེག་པ་གསུམ་ལ་ཞུགས་ནས་ཆོས་ཉམས་སུ་ལེན་པའི་སྐབས་སུ་ལ་འབྲས་བུ་འགོག་པའི་བདེན་པ་དེ་ལ་རྣམ་གྲོལ་ཟེར་ལབ་དགོས་རེད། ཉན་ཐོས་འདྲ་བ་ཡིན་ན་ཉན་ཐོས་དགྲ་བཅོམ་པའི་གོ་འཕང་། རང་རྒྱལ་དགྲ་བཅོམ་པའི་གོ་འཕང་། ད་སངས་རྒྱས་ཀྱི་གོ་འཕང་འདི་ད་སངས་རྒྱས་གོ་འཕང་རེད་བ། རྣམ་པ་མཐར་ཐུག་གི་འབྲས་བུ། ཐམས་ཅད་མཁྱེན་པའི་གོ་འཕང་། ད་དེ་འདྲ་བའི་གོ་འཕང་རྣམ་པ་གསུམ་འདི་ཐོབ་པར་བྱེད་པ་ལ་ག་རེ་དགོས་རེད་ཟེར་ལབ་དུས་ཙམ་པ་ལ་ཡེ་ཤེས་ཟེར་ཙམ་པ་ལ་ག་རེ་རེད། ལམ་གྱི་བདེན་པ། ལམ་གྱི་བདེན་པ་ཟེར་དེ་ག་རེ། ཆོས་ཐམས་ཅད་ཀྱི་གནས་ལུགས་ཇི་བཞིན་དུ་རྟོགས་པའི་གི་ཆོས་ཐམས་ཅད་ཀྱི་གནས་ལུགས་བདག་མེད་དུ་རྟོགས་པ་དང་། སྟོང་པ་ཉིད་ཀྱི་རང་བཞིན་དུ་རྟོགས་པ་རེད་བ། འོ་དེ་འདྲའི་གི་ད་སྟོང་ཉིད་ཀྱི་རང་བཞིན་དུ་རྟོགས་པ་དེ་དེ་རྟོགས་པའི་གི་ཤེས་རབ་དེ་ལ་རིག་པ་དེ་ལ་ག་རེ་ཞུ་བ་རེད། ཡེ་ཤེས། དེ་འདྲ་བའི་གི་ཤེས་རབ་ཀྱི་རིམ་པ་དེ་ལ་བརྟེན་ནས་ཨ་ནི་འབྲས་བུ་དེ་ཡང་ད་མི་འདྲ་བ་མི་འདྲ་གསུམ་འབྱུང་བ། དངོས་གནས་དྲང་གནས་ཆོས་ཐམས་ཅད་གནས་ལུགས་སྟོང་པ་ཉིད་ཡིན་པ་སྟོང་ཉིད་མཐར་ཐུག་པ་རྟོགས་ཡོང་དུས་ཙམ་པ་ལ་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡ། དེ་ལ་ཆུང་ཙམ་རྟོགས་ན་རང་སངས་རྒྱས་གོ་འཕང་། དེ་ལ་ཆུང་ཙམ་ཞིག་རྟོགས་ན་དེ་ནས་ཉན་ཐོས་ཀྱི་གོ་འཕང་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་ཐུབ་པ་རེད། འོ་དེ་འདྲ་བའི་གི་ད་འགོག་པའི་བདེན་པ། ཉན་རང་བྱང་སེམས་གསུམ་གྱི་འབྲས་བུ་དེ་དང་། དེ་ཐོབ་པར་བྱེད་པའི་གི་ལམ་གྱི་རྣམ་གཞག་ཡོངས་སུ་རྫོགས་པ་དེ་ག་རེ་ལ་བརྟེན་ནས་བྱུང་བ་ཟེར་ན་དགེ་བའི་བཤེས་གཉེན་བསྟེན་པ་ལས་བྱུང་བར་རིག་པར་བྱའོ་གསུངས་ནས། དགེ་བའི་བཤེས་གཉེན་བསྟེན་པ་ལ་བརྟེན་ནས་བྱུང་བ་རེད་མ་གཏོགས་ཅིག་གིས་དགེ་བའི་བཤེས་གཉེན་མ་བསྟེན་པ་ཅིག་ལ་བྱུང་ཡ་ཡོད་མ་རེད། དེ་རིག་པར་བྱའོ་ཟེར་ཀྱང་ཧ་གོ་བར་བྱ་གསུངས་འདུག་ལུང་འདི་ག་རང་གི་མཇུག་ལ་ག་རེ་གསུངས་པ་རེད། བྱམས་པ་གཞན་ཡང་གསུངས་པ་རེད། གཞན་པ་ཡང་གཅིག་ཡོད་རེད། རེད་བ། སེམས་ཅན་རྣམས་ཀྱི་ཕན་པ་དང་བདེ་བ་ཇི་སྙེད་པ་ཐམས་ཅད་ནི། རང་གི་དག་པའི་རྩ་བ་ལས་བྱུང་སྟེ་དེ་ཡང་དགེ་བའི་བཤེས་གཉེན་ལས་བྱུང་བར་རིག་པར་བྱའོ་གསུངས། དེ་དཔེ་མི་སྲིད་གལ་ཆེན་པོ་རེད་བ། དེ་ལུང་དེ། དེ་ག་རེ་གསུང་གི་ཡོད་རེད། ང་ཚོ་བདེ་བ་དང་བདེ་བ་འབྱུང་ཡ་དང་སྡུག་བསྔལ་འབྱུང་ཡ་དེ་ཡ་གི་སྒང་ནས་མར་སངས་རྒྱས་ཀྱིས་བཟོས་བཞག་པ་དེ་འདྲ་མ་རེད་ད། དེ་ང་ཚོ་ནང་པ་སངས་རྒྱས་ཀྱི་ལྟ་བ་ཐུན་མོང་མ་ཡིན་པ་ཞིག་རེད། ང་ཚོ་འཇིག་རྟེན་བྱེད་པོ་ཁས་ལེན་གྱི་ཡོད་མ་རེད། དཔེར་ན་མཆོད་དཔོན་གྱིས་གཏོར་མ་བཟོས་པ་ནང་བཞིན་བྱས་ནས་འཇིག་རྟེན་འཛམ་བུ་གླིང་འདི་དང་ནང་ལ་ཡོད་པའི་གི་བཅུད་ཀྱི་སེམས་ཅན་ཐམས་ཅད་དེ་སངས་རྒྱས་ཀྱིས་བཟོས་བཞག་པ་རེད་པས་ཟེར། རེད་བ། ལས་རྡོར་པས་ཀྱིས་གཏོར་མ་བཟོས་པ་ནང་བཞིན་བཟོས་བཞག་པ་རེད་པས་ཟེར་ན་དེ་མ་རེད། ང་ཚོ་འཇིག་རྟེན་བྱེད་པོ་ཁས་ལེན་གྱི་མེད་གསུངས་པ་རེད། འོ་ན་ཉན་ཐོས་ཀྱི་གོ་འཕང་རང་རྒྱལ་གྱི་གོ་འཕང་བྱང་ཆུབ་སེམས་དཔའི་གོ་འཕང་དེ་ལས་ཕྱོགས་སུ་བཤད་པ་ཡིན་ན་མངོན་མཐོ་ལྷ་དང་མི་ཡི་གོ་འཕང་དེ་ག་འདྲ་ཟེར་ནས་ཐོབ་རེད་ཟེར་ན། མི་རང་རང་སོ་སོ་གི་རྒྱུད་དག་པ་ལ་བརྟེན་ནས་བྱུང་རེད། རྒྱུད་དག་པ་ཟེར་རང་རང་སོ་སོ་གི་སེམས་རྒྱུད་དག་པ། རང་རང་སོ་སོའི་སེམས་རྒྱུད་དག་པའི་རིམ་པ་ལ་བརྟེན་ནས་ཨ་ནི་འབྲས་བུ་དེ་འདྲ་བ་འབྱུང་དགོས་རེད། དཔེར་ན་ད་རང་གི་སེམས་རྒྱུད་དེ་གཙང་ཞིང་གཙང་མ་དག་པ་ཡིན་ན་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ། དེ་ལས་ཆུང་ཙམ་དག་ན་རང་རྒྱལ་གྱི་གོ་འཕང་ཐོབ་ཡ། དེ་ལས་ཆུང་ཙམ་དག་པ་ཡིན་ན་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་ཡ། དེ་ལས་ཀྱང་ཆུང་ཙམ་ཞིག་དག་པ་ཡིན་ན་ལྷ་དང་མིའི་གོ་འཕང་ཐོབ་ཐུབ་ཀྱི་རེད། དེ་ཐམས་ཅད་དེ་རྩ་བ་རང་གི་སེམས་ལ་ཐུག་ཡོད་རེད་གསུངས་པ། རང་གི་སེམས་དེ་དག་དང་མ་དག་ལ་ཐུག་པ་རེད་མ་གཏོགས་གཅིག་གིས་ཡ་ཡི་གང་ནས་མ་སངས་རྒྱས་ཀྱིས་གང་འདོད་འདོད་ཅིག་གནང་། ང་ཁོང་ལ་སྣང་བ་འགྲོ་ཁྱེད་ལ་ངས་སངས་རྒྱས་ཀྱི་གོ་འཕང་གནང་དགོས་ཨ། ང་ཁྱོད་ལ་ཞེ་དྲག་སྣང་བ་འགྲོ་གི་མི་འདུག་རང་རྒྱལ་གྱི་གོ་འཕང་སྤྲད་དགོས་ཟེར་དེ་འདྲས་མ་རེད། དེ་ཡིན་ཙང་ཐོབ་དང་མ་ཐོབ་ཟེར་ཡ་དེ་རྩ་བ་ད་རང་གི་སེམས་དག་དང་མ་དག་ལ་བརྟེན་ནས་བྱུང་བ་རེད་གསུངས་པ་རེད། ད་སེམས་དག་དང་མ་དག་ཟེར་ཡ་དེ་ག་རེ་ལ་བརྟེན་ནས་འབྱུང་གི་ཡོད་རེད་ཟེར་ལབ་པ་ཡིན་ན། ལམ་ཉམས་སུ་ལེན་པ་ལ་བརྟེན་ནས་འབྱུང་གི་འདུག་ཟེར། ད་ལམ་ཉམས་སུ་ལེན་པ་ལ་བརྟེན་ནས་འབྱུང་གི་ཡོད་པ་ཡིན་དུས་ཙང་ནས་ལམ་འདི་ཉམས་སུ་ལེན་ཤེས་དང་མ་ཤེས་དེ་ག་བ་ལ་ཐུག་འདུག་ཟེར་ན། བླ་མ་བསྟེན་ཚུལ་ལ་ཐུག་བསྡད་ཡོད་རེད། བླ་མ་ཡང་དག་པ་ཅིག་བསྟེན་ཤེས་པ་ཡིན་ན་ཨ་ནི་རང་གི་རྒྱུད་ལ་དེ་ནས་ལམ་གྱི་རྣམ་གཞག་ཐམས་ཅད་རིམ་པ་བཞིན་དུ་གོང་ནས་གོང་དུ་འཕེལ། གོང་ནས་གོང་དུ་འཕེལ་ནས་ཡ་གི་དང་པོ་ལྷ་དང་མིའི་གོ་འཕང་ཐོབ། དེ་ནས་ཡང་རིམ་པ་བཞིན་དུ་ཉན་ཐོས་རང་རྒྱལ་བྱང་སེམས་དང་ཉམས་ལེན་གོ་འཕང་ཐམས་ཅད་འདི་ད་བླ་མ་དགེ་བའི་བཤེས་གཉེན་བསྟེན་པ་ལ་བརྟེན་ནས་འབྱུང་གི་འདུག་བ། དེ་ཙང་དེ་ཡང་དགེ་བའི་བཤེས་གཉེན་བསྟེན་པ་ལས་འབྱུང་བར་རིག་པར་བྱའོ་གསུངས་ནས། དེ་ཡིན་ཙང་ད་དགེ་བའི་བཤེས་གཉེན་ཟེར་མཁན་དེ་ཞེ་དྲག་གི་རྩ་བ་ཆེན་པོ་ཡིན་པ་རེད་བ། ད་ང་ཚོ་རྒྱུད་དེ་ཚོ་ནང་ལ་ཡ་ཆ་བཞག་པ་ཡིན་ན། བླ་མ་མེད་པའི་གོང་རོལ་ན། སངས་རྒྱས་ཞེས་པའི་མིང་ཡང་མེད། བསྐལ་པ་སྟོང་གི་སངས་རྒྱས་དང་། བླ་མ་དག་ལ་བརྟེན་ནས་བྱུང་གསུངས་ནས། ད་བླ་མ་བླ་མ་ཟེར་ཡ་ཐ་སྙད་འདི་ད་རྒྱུད་ཀྱི་ནང་ལ་ཡོང་གི་རེད་བ། སངས་རྒྱས་ཀྱི་མདོ་དང་རྒྱུད་གཉིས་ཀྱི་ནང་ནས་རྒྱུད་ཀྱི་ནང་ལོགས་ལ་བླ་མ་ཡི་དམ་ཆོས་སྐྱོང་ཟེར་གྱི་ཐ་སྙད་འདི་རྒྱུད་ཀྱི་ནང་ལོགས་ཡོང་གི་རེད། རྒྱུད་ཀྱི་ནང་ལོགས་ཡོང་གི་ཡོད་པ་ཡིན་དུས་ཙང་ནས་བླ་མ་མེད་པའི་གོང་རོལ་ན་ཟེར། བླ་མ་མེད་པའི་སྔོན་ལ་ཡ་བསྐལ་པ་བཟང་པོ་སངས་རྒྱས་སྟོང་རྩ་གཉིས་ཟེར་དེ་བྱུང་ཡོད་མ་རེད་ད། སངས་རྒྱས་ཟེར་གྱི་མིང་ཁོ་རང་ཡོད་མ་རེད་ད་ཟེར། བླ་མ་མེད་པའི་གོང་རོལ་ལ། བླ་མ་མེད་པའི་སྔོན་ལ་ཡ་སངས་རྒྱས་ཞེས་པའི་མིང་ཙམ་ཡང་ཡོད་མ་རེད། བསྐལ་པ་བཟང་པོ་གི་སངས་རྒྱས་སྟོང་རྩ་གཉིས་དེ་ཡོངས་སུ་རྫོགས་པ་དེ་ག་རེ་ལ་བརྟེན་ནས་བྱུང་བ་དང་། བླ་མ་བསྟེན་པ་ལ་བརྟེན་ནས་བྱུང་བ་རེད་གསུངས། དེ་ཡིན་ཙང་བླ་མ་དགེ་བའི་བཤེས་གཉེན་ཟེར་མཁན་དེ་ངེས་པར་དུ་བསྟེན་དགོས་ཡ་ཆགས་ཡོད། དེ་ནས་ང་ཚོ་ད་ཅིག་རྒྱུད་མང་པོ་ཅིག་ནང་ལོགས་ལ་ཡ་བླ་མ་སངས་རྒྱས། བླ་མ་ཆོས། བླ་མ་དཔལ་ལྡན་རྡོ་རྗེ་འཆང་། ཀུན་གྱི་བྱེད་པོ་བླ་མ་ཡི། བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར། ད་ང་ཚོ་རྒྱུད་སྡེ་མང་པོ་ནང་ལ་ཡོང་གི་ཡོད་རེད་བ། དེ་ད་བླ་མ་ཟེར་མཁན་དེ་སངས་རྒྱས་རེད། བླ་མ་ཆོས་རེད། བླ་མ་དགེ་འདུན་རེད་གསུངས། བླ་མ་སྐྱབས་གནས་ཀུན་འདུས་ཀྱི་བདག་ཉིད་རེད་གསུངས་ནས་རེད་བ། དེ་ལ་བརྟེན་ནས་དེ་བླ་མ་ལ་ཕྱག་འཚལ་གསུང་གི་འདུག་བ། ད་དེ་གསུངས་ནས་ཀུན་གྱི་བྱེད་པོ་བླ་མ་ཡིན། ཚང་མ་བླ་མས་ཀྱིས་བྱས་པ་རེད་གསུངས་དུས་ཙམ་པ་ལ་ཡང་འཇིག་རྟེན་བྱེད་པོ་ཁས་ལེན་པ་འདྲ་བོ་ཟེར་ནས་ཚང་མ་བླ་མས་ཀྱིས་བཟོས་བཞག་པ་གསུང་གི་ཡོད་མ་རེད། དོན་དག་རྡོག་རྡོག་ག་རེ། རང་བདེ་བ་ཅིག་དགོས་ཀྱི་འདུག་ན། བདེ་བ་ཐོབ་པར་བྱེད་པ་ལ་རྒྱུ་དགེ་བ་སྒྲུབ་དགོས་ཀྱི་འདུག་རྒྱུ་དགེ་བ་དེ་ཡང་དག་པ་ཅིག་སྒྲུབ་ཤེས་པ་ལ་ཨ་ནི་བླ་མ་དགེ་བའི་བཤེས་གཉེན་ངེས་པར་དུ་བསྟེན་དགོས་རེད། བླ་མ་དགེ་བའི་བཤེས་གཉེན་ཡང་དག་པ་ཅིག་བསྟེན་པ་ཡིན་ན་རྒྱུ་དགེ་བ་སྒྲུབ་ཐུབ་ཀྱི་རེད། རྒྱུ་དགེ་བ་སྒྲུབ་ཐུབ་པ་ལ་བརྟེན་ནས་འབྲས་བུ་བདེ་བ་ཐོབ་ཀྱི་རེད་ཅེས་ནས་དེ་གསུངས་པ་ལ་བརྟེན་ནས་ད་ཀུན་གྱི་བྱེད་པོ་དེ་བླ་མ་རེད། དེ་ཙང་བླ་མ་ཟེར་མཁན་ད་རྩ་བ་ཆེན་པོ་ཞེ་པོ་ཅིག་གསུངས་རེད། ད་བླ་མ་ཟེར་མཁན་དེ་ངེས་པར་དུ་བསྟེན་དགོས་ཀྱི་ཡོད་པ་དེ་རྒྱུ་མཚན་ནི་འདི་ཐོག་ནས་གྲུབ་སོང་། ཡིན་ན་ཡང་ད་བླ་མ་བསྟེན་དགོས་རེད། ཆ་ཚང་གི་བླ་མ་བསྟེན་དགོས་རེད། ཡིན་ན་བླ་མ་བསྟེན་པའི་བསྟེན་ལུགས་འདི་ད་ང་ཚོ་ཡག་པོ་ཅིག་ཤེས་ཀྱི་ཡོད་མ་རེད། དྲང་པོ་ཞུ་དགོས་རེད་བ། འཇིག་རྟེན་དེ་རིང་ཁ་སང་འཇིག་རྟེན་འཛམ་བུ་གླིང་འདིའི་ནང་ལ་བླ་མ་བསྟེན་སྟངས་མང་པོ་ཅིག་ནོར་བསྡད་ཀྱི་ཡོད་ད། ད་འོ་ན་བླ་མ་དེ་བསྟེན་སྟངས་ག་འདྲས་ནོར་གྱི་འདུག་བསམ་ན། ང་རང་གི་འདུག་བསམ་བློ་གཏོང་སྟངས་བྱས་ཡོད་པའི་སྐབས་སུ་དེ་རིང་ཁ་སང་བླ་མ་བསྟེན་སྟངས་ནོར་བ་ལ་གཞི་རྩ་ཞིག་མཐོང་གི་འདུག་བ། དང་པོ་དེ། བླ་མ་སྦྱིན་བདག་གི་ཚུལ་དུ་བསྟེན་པ་ཟེར་མཁན་ཁ་སང་ཞུས་པ་ནང་བཞིན་བླ་མ་དེ་སྦྱིན་བདག་འདྲ་པོ་ཞིག་ལ་བརྩི་སྲུང་བྱེད་དགོས་རེད་ད། བླ་མ་ཟེར་དུས་ལྟོ་གོས་ཞུ་ས་གཉིས། ལབ་དུས་ཙམ་པ་ལ་ལྟོ་གོས་ཆོས་གསུམ་ལབ་ཀྱི་རེད་དེ། ཡིན་ན་གཙོ་བོ་དེ་ལྟོ་གོས་ཞུ་ས་འདྲ་པོ་ཅིག་བླ་མ་ཟེར་དུས་ཕ་རྒན་འདྲ་པོ་ནང་གི་ཨ་ཕ་འདྲ་པོ་ཞིག་ལ་བརྩི་སྲུང་བྱས་ནས། བླ་མ་ང་ཚོ་ཕ་མ་རེད་ཟེར་ནས་ང་ཚོ་ལབ་སྲོལ་ཡང་ཡོད་རེད་བ། བླ་མ་ཟེར་མཁན་དེ་ཕ་མ་ལྟ་བུ་རེད་ཟེར། བླ་མ་དེ་ཕ་མ་ཅིག་ལ་ངོས་འཛིན་བྱས་ནས། བླ་མ་རྩ་ནས་ལྟོ་གོས་ཞུ་ས་ཅིག་ལ་ངོས་འཛིན་བྱེད་དགོས། དེའི་ངོས་འཛིན་བྱེད་པའི་བྱེད་སྟངས་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། དཔེར་ན་དགོན་སྡེ་ཁག་ལ་དྲིས་པ་ན་ཁྱེད་རང་རྩ་བའི་བླ་མ་སུ་རེད་ཟེར་ན། རང་རང་སོ་སོ་གི་དགོན་པ་གི་བླ་མ་འདི་རྩ་བའི་བླ་མ་རེད་ཟེར་ལབ་ཡོད་རེད་བ། འདི་ག་རེ་རེད་ཟེར་ལབ་ཡོང་དུས་ང་ལ་ལྟོ་སྤྲད། གོས་གཡོགས་ཟེར་ཏེ་ལབ་ཀྱི་རེད། ཡིན་ན་ཁ་ནས་འདི་ལབ་ཀྱི་མ་རེད། ཁ་ནས་ད་ཁོ་བླ་མའི་མདུན་ནས་ཆོས་ཞུས། དབང་ཞུས། ལུང་ཞུས། ཁྲིད་ཞུས། གདམས་ངག་ཞུས་ལབ་ཀྱི་རེད་དེ། ཡིན་ན་ཁོག་པའི་ནང་ལོགས་ལ་འདི་ཡོད་མ་རེད། བླ་མའི་སྐུ་མདུན་ནས་ག་རེ་རག་པ་རེད་ཟེར་ན་ལྟོ་དང་གོས་རག་པ་རེད་ཟེར། རེད་བ། ཨ་ནི་བླ་མ་དད་པ་ཆེ་ཆུང་དེ་ཡང་སོ་སོ་ལ་ལྟོ་གོས་མང་ཉུང་གི་ཁྱད་པར་འགྲོ་གི་འདུག་བ། དཔེར་ན་ད་སོ་སོ་དཔེར་ན་དགོན་པ་གཅིག་ལ་བླ་མ་སྤྲུལ་སྐུ་མང་པོ་བྱས་ན་སོ་སོ་ཏོག་ཙམ་ཅིག་དད་པ་ཆེ་ཤོས་འདྲ་པོ་དེ་སུ་ལ་ཡོད་རེད་ཟེར། ཨོ་འདི་ལ་ཡོད་ཟེར་དུས་ཙམ་པ་ལ། རྗེས་མ་ཨིན་ཇི་སྐད་ལ་མ་སོང་ན་ད་རི་སར་ཆི་བྱེད་དུས་བརྟག་དཔྱད་བཏང་ཡོང་པའི་སྐབས་སུ་ལ་ཁོ་ལ་དངུལ་མང་ཤོས་བཏང་ཡོད། ཁོ་ལ་སྦྱང་ཤོས་བྱས་ཡོད། ཁོ་ལ་དཔལ་འབྱོར་གནང་བའི་རྒྱུ་མཚན་ལ་བརྟེན་ནས་ད་ངའི་རྩ་བའི་བླ་མ་རེད་ཟེར་ལབ་བཞག་པ་མ་གཏོགས་ཅིག་གིས་ངས་འདི་ཀུན་ནས་དབང་ལུང་ཁྲིད་གསུམ་ཞུས་ནས་གདམས་ངག་ཞུས་ནས་སེམས་ཀྱི་གནས་ལུགས་ར་འཕྲོད་པ་ལ་བརྟེན་ནས་རྩ་བའི་བླ་མ་རེད་ཞུ་མཁན་དཀོན་པོ་རེད། དེ་མིན་པ་བྱས་ནས་བླ་མའི་འདིའི་སྐུ་མདུན་ལ་ང་དེ་འདྲ་བ་དེ་ཐོབ་སོང་ཟེར། ལྟོ་དང་གོས་ཐོབ་སོང་། ལྟོ་གོས་ནང་ནས་ཀྱང་ང་ལ་ད་དངུལ་མང་པོ་ཅིག་རག་སོང་། དེ་ལ་བརྟེན་ནས་ད་ངའི་རྩ་བའི་བླ་མ་དེ་འདི་རེད་ཟེར་ནས་ད་ངོ་སྤྲོད་ངོས་འཛིན་བྱེད་དགོས་རེད། འདི་ག་རེ་རེད། བླ་མ་སྦྱིན་བདག་ཚུལ་དུ་བསྟེན་པ། ད་བླ་མ་སྦྱིན་བདག་གི་ཚུལ་དུ་རང་བསྟེན་ཡ་ཡིན་ན་ད་འདི་བླ་མ་བསྟེན་དགོས་ཡ་ཟེར་མཁན་མི་འདུག་བ། བླ་མ་ཡིས་ག་ཚོད་གནང་ན་འབུམ་གཅིག་གཉིས་མང་ན་ཀ་རོར་གཅིག་གནང་། དེ་ལ་ལྷག་པ་ཅིག་བླ་མ་གནང་ཐུབ་ཡ་ཁོ་རང་ཡོད་མ་རེད་བ། དེ་ལས་ད་སྦྱིན་པའི་བདག་པོ་ཕྱུག་པོ་ཅིག་བསྟེན་བཞག་ན་དེ་འདི་མ་འགྲིག་པ་གང་མི་འདུག་བ། དངུལ་རང་གི་ཆེད་དུ་ཡིན་ན། འོ་དེ་འདྲ་ཡིན་ཙང་སྐྱབས་རྗེ་རྡོ་རྗེ་འཆང་གྲུབ་དབང་སངས་རྒྱས་གཉིས་པ་རིན་པོ་ཆེ་གིས་བླ་མ་སྤྲུལ་པའི་སྐུ་ཟེར་མཁན་དེ་ATM card ནང་བཞིན་བེད་སྤྱོད་མ་བཏང་ན་ཡག་པོ་ཡོད་རེད་གསུང་ཡ་དེ་འདི་རེད་བ། ད་བླ་མ་སྤྲུལ་སྐུ་ཟེར་མཁན་དེ་ATM card འདྲ་བོ་པེ་ཤག་ཞུ་ས་འདྲ་བོ་ཅིག་ན་ན་ཡང་པེ་ཤག་ཞུ་ས། ཚ་ན་ཡང་པེ་ཤག་ཞུ་ས། གྲོད་ཁོག་ལྟོགས་ན་ཡང་པེ་ཤག་ཞུ་ས། པེ་ཤག་ཞུ་ས་ཅིག་ལ་ངོས་འཛིན་བྱས་ནས། ཨ་ནི་པེ་ཤག་དེ་སུ་ལ་མང་བ་གནང་ན། ད་མང་ཤོས་ང་ལ་གནང་ན་ད་ངའི་བླ་མ་དེ་བླ་མ་འདི་ལ་དད་པ་ཆེ་ཤོས་ཡོད་ད། ངའི་བླ་མ་སུ་རེད་ཟེར་བ་འདི་རེད་ཟེར། རྒྱུ་མཚན་ག་རེ་བྱས་ནས་ང་ལ་སྟོད་གོས་གཉིས་གནང་གནང་བ་ཙམ་ལ་མ་ཟད་གྲྭ་པ་བརྒྱ་ཕྲག་ཡོད་ན་མང་ཤོས་ང་ལ་གནང་སོང་ཟེར། རྒྱུ་མཚན་འདི་ལ་བརྟེན་ནས་ང་བླ་མ་འདི་ལ་དད་པ་ཆེ་ཤོས་ཡོད་ལབ་ཀྱི་རེད། འདི་ག་རེ་བླ་མ་བྱེ་བྲག་གི་ཚུལ་དུ་བསྟེན་པ་རེད། ངས་ད་གིན་ཞུས་པ་ནང་བཞིན་ད་དགོན་སྡེ་ཐམས་ཅད་ལ་བསྟན་པའི་བདག་པོ་གཅིག་ཡོད་རེད། འདི་ཡི་མངའ་ཞབས་ལ་སྤྲུལ་པའི་སྐུ་མང་པོ་ཡོད་རེད་ད། ད་དེ་ཚོ་ཚང་མ་དད་པ་ཆེ་ཆུང་ཚང་མ་དེ་འདི་ནས་འགྲོ་གི་འདུག་བ། དངུལ་གནང་མ་གནང་ཅིག་ལ་སོ་སོ་ལ་སུ་དངུལ་མང་གནང་གི་ན་འདི་ལ་དད་པ་ཆེ་ཤོས་ཟེར། འདི་ག་རེ་རེད། བླ་མ་སྦྱིན་བདག་ཚུལ་དུ་བསྟེན་པ་ཟེར། ད་དེ་འདྲས་ཀྱི་བླ་མ་སྦྱིན་བདག་ཚུལ་དུ་བསྟེན་པ་ཡིན་ན། སོ་སོ་ལ་ཕན་ཐོགས་ཀྱི་རེད་པས་ཟེར་ན་གང་ཡང་ཕན་ཐོགས་ཡ་ཡོད་མ་རེད། རེད་བ། ཤི་ན་ངན་སོང་ལ་འགྲོ་ཡ་གི་ཉེན་ཁ་ཅིག་རེད་མ་གཏོགས་ཅིག་གི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་གི་གོ་སྐབས་དེ་དཀའ་ལས་ཁག་ས་ཆགས་འདུག་བ་ད། འོ་དེ་ཡིན་ཙང་བླ་མ་སྦྱིན་བདག་ཚུལ་དུ་བསྟེན་ཡ་དེ་ང་རང་གི་བསམ་ན་དེ་ནོར་བ་རེད་བསམ་གི་ཡོད། ད་བླ་མ་སྦྱིན་བདག་གི་ཚུལ་དུ་བསྟེན་ཡོང་དུས་དེ་ནས་བླ་མ་ལ་ཕྱོགས་མཐོང་ཡོང་འདུག་བླ་མ་ལ་ཆགས་སྡང་། འདི་བླ་མ་ལ་བླ་མ་གཅིག་ལ་ནི་བསྟོད། བླ་མ་གཅིག་ལ་སྨད། རེད་བ། བླ་མ་གཉིས་གསུམ་བཞི་ལྔ་དྲུག་བརྗོད་ན་བླ་མ་ཁ་ཤས་ལ་བསྟོད་ར་ཕུལ། བླ་མ་ཁ་ཤས་ལ་སྨད་ར་ཕུལ་བའི་ག་རེ་རེད། ཚང་མ་བསྟོད་གོས་ཀྱི་ཐོག་ནས་ཡོང་འདུག་སོ་སོ་ལ་བསྟོད་གོས་སུ་མང་གནང་ན་དེ་ནི་འདི་ལ་བླ་མ་ངོས་འཛིན་བྱེད། འདི་གི་རྒྱབ་སྐྱོར་བྱེད་ནས་ཨ་ནི་གཞན་པ་དེ་ལ་དམའ་འབེབས་བྱོས། མཐོང་ཆུང་བྱེད། ད་ཟི་ཟུར་ཟ་བྱེད། འདི་བྱས་ཚང་མ་འདི་བསྟོད་གོས་གཉིས་ཀྱི་ཐོག་ནས་ཡོང་འདུག་འོ་འདི་ག་རེ་བླ་མ་སྦྱིན་བདག་གི་ཚུལ་དུ་བསྟེན་པ། དེ་འདྲ་བའི་གི་བླ་མ་སྦྱིན་བདག་གི་ཚུལ་དུ་བསྟེན་པ་ཡིན་ན་ནོར་བ་རེད་ཟེར་ཞུ་ཡ་གཅིག་དེ་ཡིན། ད་གཉིས་པ་འདི། བླ་མ་གྲོགས་པོའི་ཚུལ་དུ་བསྟེན། ད་ཡང་ཁ་ཤས་བླ་མ་ཡིན་པ་དཔེ་འཆམ་པོ། དཔེ་མི་སྲིད་འཆམ་པོ་བྱས། བླ་མ་དང་དཔུང་པ་མཉམ་སྒྲིག་བྱས། བླ་མ་དང་པུས་མོ་མཉམ་སྒྲིག་བྱས་ནས་བསྡད་ནས་བ། ད་བླ་མ་དེ་འདི་ལ་དཔེ་འདྲ་འདྲ་བྱས་ནས་ཁོ་བླ་མ་དེ་གྲོགས་པོ་ཡིན་བསམ་པ་མ་གཏོགས་ཅིག་གིས་བླ་མ་དེ་བླ་མ་ཡིན་བསམ་པ་ཡོད་མ་རེད། ད་གིན་དེ་ཡང་བླ་མ་དེ་སྦྱིན་བདག་ཡིན་བསམ་པ་མ་གཏོགས་ཅིག་གིས་བླ་མ་དེ་བླ་མ་རེད་བསམ་པའི་གི་འདུ་ཤེས་ཡོད་མ་རེད། དཔེར་ན་མི་ལ་རས་པ་གིས་མར་པ་ལ་ཡང་བླ་མའི་འདུ་ཤེས་སྐྱེས་པ་ནང་བཞིན་རེད་བ། ཀརྨ་པ་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གིས་གྲུབ་དབང་སངས་རྒྱས་མཉན་པ་སྐུ་ཕྲེང་དང་པོ་བཀྲ་ཤིས་དཔལ་འབྱོར་ལ་བླ་མ་འདུ་ཤེས་སྐྱེས་པ་ནང་བཞིན། ནཱ་རོ་གིས་དེ་ནི་དངོས་གནས་དྲང་གནས་ཏེ་ལོ་ལ་བླ་མའི་འདུ་ཤེས་སྐྱེས་པ་ནང་བཞིན་དེ་མེད་པ་བྱས། བླ་མ་ཟེར་ནས་སྦྱིན་བདག་དང་པོ་གཅིག་ལ་ཡང་ངོས་འཛིན་བྱེད་ཡ། ད་གཅིག་དེ་བླ་མ་དེ་གྲོགས་པོ་ལ་ངོས་འཛིན་བྱེད། ད་གྲོགས་པོ་ཡིན་ཟེར་ན་ང་ཡིན་ན་གྲོགས་པོ་རེད། འཆམ་པོ་རེད་བསམ་ནས་ལབ་མཁན་དེ་འདྲ་ཡང་ཁ་ནས་དངོས་སུ་ལབ་མཁན་ཡོད་རེད། བླ་མ་སྤྲུལ་པའི་སྐུ་འདི་དང་ང་གཉིས་གྲོགས་པོ་ཡིན་ཟེར་མཁན་དེ་འདྲ་མང་པོ་ཡོད་རེད། དེ་ནས་ད་འདི་ཡིན་དུས་ཙམ་པ་ལ་དེ་ནས་བཀའ་མོལ་དངོས་སུ་བཅར་བའི་སྐབས་སུ་ཡང་བཀའ་མོལ་དེ་འཇིག་རྟེན་གྱི་བཀའ་མོལ་ཡིན་ཡང་། དགོན་པའི་ནང་གི་རྙོག་དྲ་ཡར་ཞུ་ཡ། དགོན་པ་གཞན་གྱི་རྙོག་དྲ་ཞུ་ཡ། མ་འགྲིག་ས་མ་འཚམ་ས་དེ་ཚང་མ་བླ་མའི་སྐུ་དེ་ལ་ཡར་ཞུ། མར་ཉན། ཡར་ཞུ། འོ་དེ་ཚོ་ཚང་མ་ག་རེ་བླ་མ་གྲོགས་པོའི་ཚུལ་དུ་བསྟེན་པ་རེད། དེ་ནས་བླ་མ་དང་ད་མ་ཐུག་པའི་མ་གཏོགས་ཐུག་ན་བླ་མ་དང་ད་པུས་མོ་སྒྲིག་དཔུང་པ་སྒྲིག་ཚར་དུས་གཉའ་ལམ་སྒང་ལ་ཡང་ལག་པ་བཞག་ཡ་གི་ཉེན་ཁ་ཡང་ཆགས་བསྡད་ཡོད་ད། ཁོ་འདྲ་འདྲ་འདྲ་པོ་ཆགས་ཡོད། ཝི་ཅར་ཅིག་ཕུལ་ན་རེད། ཝ་ཙབ་ཅིག་ཕུལ་ན་རེད། འཇིག་རྟེན་གྱི་བཀའ་མོལ་ཁོ་ན་ཕུལ་བ་མ་གཏོགས་ཅིག་ཆོས་ཀྱི་བཀའ་མོལ་ཚིག་ཙམ་ཡང་མི་འདྲི་མཁན། དགེ་སྒྲུབ་སྡིག་སྤོང་གི་ཉམས་ལེན་ཐ་ན་སྐྱབས་འགྲོ་གི་ཉམས་ལེན་ཅིག་བསླབ་རོགས་བྱེད་ཞུ་མཁན་ཡོད་མ་རེད། ཚང་མ་འཇིག་རྟེན་གྱི་གཏམ་ཞུ་བསྡད་མཁན། བླ་མ་ལ་ཊེ་ལི་ཕོན་ཅིག་ཕུལ་ན་ཡང་འཇིག་རྟེན་གྱི་གཏམ་ཞུ་ཡ། འདི་ག་རེ་བླ་མ་གྲོགས་པོའི་ཚུལ་དུ་བསྟེན་པ། དེ་འདྲས་སུ་བསྟེན་པ་ཡིན་ན་ཕན་པ་གང་ཡང་མི་འདུག་ཟེར་ཏེ་བླ་མ་བསྟེན་སྟངས་དེ་ནོར་བ་རེད་ཟེར་ཞུ་ཡ་ཡིན། ད་གསུམ་པ་དེ་བླ་མ་ག་རེ་བླ་མ་དེ་ནང་མི་ཚུལ་དུ་བསྟེན། ད་ཡང་ཁ་ཤས་བླ་མ་ནང་མི་ཨ་ཞང་རིན་པོ་ཆེ། ཨ་ཁུ་རིན་པོ་ཆེ། སྤོ་བོ་རིན་པོ་ཆེ། ཡབ་རིན་པོ་ཆེ་ཟེར་ད་ཚང་མ་ནང་མི་འདྲ་བོ་ཞིག་བསྟེན་གྱི་ཡོད། སྤྱིར་བཏང་ཡབ་རིན་པོ་ཆེ་ལབ་ཆོག་གི་མ་རེད། ཨ་ཞང་རིན་པོ་ཆེ་ལབ་ཆོག་གི་མ་རེད་ཟེར་ངས་ཞུ་གི་མེད། ཨ་ཞང་ལ་ཨ་ཞང་མ་ལབ་ན་གང་ལབ། ཨ་ཁུ་ལ་ཨ་ཁུ་མ་ཞུ་ན་གང་ཞུ། ཡབ་ལ་ཡབ་མ་ཞུ་ན་གང་ཞུ། འདི་ཞུ་དགོས་རེད་བ། ཡིན་ན་ཡང་ཁོག་པའི་ནང་ལོགས་ལ་འདི་ཡབ་ཡིན། འདི་ངའི་བུ་ཡིན། འདི་ངའི་ཚ་བོ་ཡིན། འདི་ངའི་བླ་མ་འདི་ང་ཡི་ཚ་བོ་ཡིན། བླ་མ་འདི་ངའི་གི་ཨ་ཞང་ཡིན། བླ་མ་འདི་ངའི་ཨ་ཁུ་ཡིན། བླ་མ་འདི་ངའི་ཨ་ཕ་ཡིན་བསམ་པ་གིས་འགྲིག་གི་མི་འདུག་བ། དེ་འདྲའི་བསམ་བློ་བཏང་པ་ཡིན་ན། དེ་ནི་བླ་མ་འདི་གིས་ང་ཚོ་ལ་དྲན་ཐུབ་ཡ་ཡོད་མ་རེད། བླ་མ་འདི་གིས་ང་ཚོ་ལ་གདམས་ངག་གནང་ན་ཡང་ཕན་གི་མ་རེད། དེ་ཨ་ཞང་གིས་ལབ་བསྡད་པ་ལྟ་བུ་ཞིག་མ་གཏོགས་ཅིག་གིས་བླ་མས་གསུངས་པ་ནང་བཞིན་ཆགས་ཀྱི་མ་རེད། ཁ་ནས་ཨ་ཞང་རིན་པོ་ཆེ་ཟེར་ལབ་པ་ཡིན་ན་ཡང་ཁོག་པའི་ནང་ལོགས་ལ་བླ་མ་གི་འདུ་ཤེས་དགོས་རེད། ཁ་ནས་ཡབ་ཟེར་ལབ་པ་ཡིན་ན་ཡང་ཁོག་པའི་ནང་ལོགས་ལ་བླ་མའི་གི་འདུ་ཤེས་དགོས་རེད། བླ་མ་ལ་བླ་མའི་གི་འདུ་ཤེས་མེད་པ་ལ་བླ་མ་ལ་ནང་མི་གི་འདུ་ཤེས་བཞག་པ་ཡིན་ན་ཕན་ཐོགས་མ་རེད་ཟེར། ངས་ཡང་ཨ་ཞང་ལབ་ཆོག་གི་མ་རེད། ཚ་བོ་རིན་པོ་ཆེ། ཡབ་རིན་པོ་ཆེ། བུ་རིན་པོ་ཆེ་ཟེར་ལབ་ཆོག་གི་མ་རེད་ཟེར་ཞུ་གི་མེད། ལབ་ཆོག་གི་རེད། ཡིན་ན་ཡང་ཁོག་པའི་ནང་ལ་ང་ཚོ་བློ་ཡི་འཛིན་སྟངས་དེ་ལ་ག་རེ་དགོས་ཟེར་ན་བླ་མ་ལ་བླ་མའི་གི་འདུ་ཤེས་དགོས་འདུག་ཟེར། བླ་མ་ལ་སངས་རྒྱས་ཀྱི་འདུ་ཤེས་དགོས་འདུག་ཟེར། བླ་མ་དེ་དངོས་གནས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སྐྱབས་གནས་ཀུན་འདུས་ཀྱི་བདག་ཉིད་ཅིག་ལ་ཡང་ང་ཚོ་ངེས་ཤེས་དྲངས་དགོས་འདུག་ཟེར། ངེས་ཤེས་སྐྱེ་དགོས་འདུག་ཟེར། འདི་ངེས་ཤེས་སྐྱེས་པའི་གི་རྗེས་ལ་ཨ་ཞང་རིན་པོ་ཆེ་ལབ་ན་ལབ། ཨ་ཁུ་རིན་པོ་ཆེ་ལབ་འདི་ཁྱད་པར་ཡོད་མ་རེད། གང་གང་གནད་འགག་ཡོད་ལབ་ཆོག་གི་རེད། ཞུས་ཆོག་གི་རེད། ཡིན་ན་ཡང་ཁ་ནས་ལབ་པ་ནང་བཞིན་ཁོག་པའི་ནང་ལ་ཡང་ཨ་ཞང་རེད། ཨ་ཁུ་རེད། སྤོ་བོ་རེད། ཚ་བོ་རེད། ནང་མི་ཡིན་བསམ་པ་བསམ་བློ་གཅིག་མ་གཏོགས་མེད་ན་བླ་མ་འདི་གིས་ང་ཚོ་ལ་དྲན་ཐུབ་ཀྱི་མ་རེད། མཁྱེན་སོང་ང་། འདི་གཅིག་བྱས། ད་བཞི་པ་དེ་ག་རེ་བླ་མ་གཡོག་པོའི་ཚུལ་དུ་བསྟེན་པ། ད་དགོན་པ་ནང་ལ་ཡང་དབང་ཆ་ཅན་ཁ་ཤས་ཡོད་རེད། དགོན་པ་ཁ་ཤས་ལ་ནི་ཕྱག་མཛོད་དེ་དཔེ་མ་སྲིད་ཀྱི་དབང་ཆ་ཆེན་པོ། དགོན་པ་ཁ་ཤས་ལ་ནི་མཁན་པོ་དེ་དཔེ་མ་སྲིད་ཀྱི་དབང་ཆ་ཆེན་པོ། དགོན་པ་ཁ་ཤས་ལ་ནི་སློབ་དཔོན་དཔེ་མ་སྲིད་དབང་ཆ་ཆེན་པོ། དགོན་པ་ཁ་ཤས་ལ་ནི་གསོལ་དཔོན་གཟིམ་དཔོན་དེ་ཚོ་དཔེ་མ་སྲིད་ཀྱི་དབང་ཆ་ཆེན་པོ། དགོན་པ་ཁ་ཤས་ལ་ནི་ཞབས་ཕྱི་དེ་ཚོ་དཔེ་མ་སྲིད་དབང་ཆ་ཆེན་པོ་རེད། འདི་ཡོད་པ་ལ་བརྟེན་ནས་བླ་མ་ལ་དབང་ཆ་གང་ཡང་མེད་པ། དབང་ཅིག་གནང་ན་ཡང་དེ་ནས་དེ་གི་སུ་ལ་དབང་བྱས་ན་འདིའི་བཀའ་འོག་ནས་འགྲོ་དགོས་ཡ། ང་འདི་ལ་དབང་ཟ་ཨ་ཁྱེད་འདི་ལ་གནང་དགོས་མ་རེད་ཟེར། ཁ་ཤས་ལ་གནང་འདོད་མེད་ན་ཡང་གནང་བཅུག་གནང་འདོད་ཡོད་ས་ལ་ནི་གནང་མ་བཅུག་ཕལ་ཆེར་ཕལ་ཆེར་དྲིལ་བུ་བླ་མའི་དགག་བཞག་འདྲ་པོ་ཆགས་ནས་བླ་མ་ཡར་བཞག་དང་མ་བཞག་དེ་དབང་ཡོད་ཅན་གྱི་མི་སྣ་ལ་ཐུག་བསྡད་ཀྱི་འདུག་དེ་འདྲའི་ཐུག་པ་ཡིན་ན་འདི་མི་འདི་བླ་མ་དེ་ག་བླ་མ་ཏན་ཏན་མ་རེད། ཏན་ཏན་ག་རེ་གཡོག་པོ་ཚུལ་དུ་བསྟན། ད་བླ་མ་ཁོ་གཡོག་པོ་འདྲ་བོ་ཆགས་ཏེ། ཕྱི་ལོགས་ལ་ད་ལྟ་རྒྱ་གླིང་པ་ཟེར་བུད་དེ་ཕེབས་ཀྱི་རེད་དེ། མ་ན་ཟེར་རྩ་བ་ཆེན་པོ་འདྲ་བོ་ཞིག་ཕེབས་ཀྱི་རེད་དེ། ནང་ལོགས་ལ་སླེབས་ཡོད་པའི་སྐབས་སུ་བླ་མ་ལ་དབང་ཆ་སྐར་མ་5་ཡང་མེད་མཁན། བླ་མ་ཁ་ཤས་ཕལ་ཆེར་ཕྱག་དངུལ་ཕྱག་གིས་རེག་མ་མྱོང་བ་དེ་འདྲ་ཡོད་རེད། ཕྱག་དངུལ་ཅོག་ཙེ་སྒང་ལ་བབས་པ་དང་ཁོ་རང་ལས་བྱེད་དང་དབུ་ཆོས་དང་སུ་ཁྱེར་གྱི་ཡོད་ན་དབང་ཆ་ཡོད་མཁན་མི་དེ་ཁྱེར་འགྲོ་བ་ལ། བླ་མ་ཁོ་རང་སྦ་ཁུག་ནང་ལ་སྒོར་མོ་5་ཡང་ཡོད་མ་རེད། འོ་དེ་འདྲའི་གི་གནས་སྟངས་ཡང་བྱུང་ཡོད་རེད། བྱུང་གི་ཡོད་རེད། ཆོས་ལུགས་ཐམས་ཅད་ཀྱི་ནང་བྱུང་གི་ཡོད་རེད། དེ་ཚོ་ག་རེ་བླ་མ་གཡོག་པོའི་གི་ཚུལ་དུ་བསྟེན་པ་རེད། བླ་མ་ཁོ་རང་ལ་དབང་ལུང་ཆོས་གསུམ་གནང་ཡག་གི་རང་དབང་ཙམ་ཡང་མེད་པ། མཇལ་ཁ་ཅིག་ཞུས་ན་ཡང་ཁོ་ཚོ་གིས་བཏང་དང་མ་བཏང་ལ་ཐུག་པ་མ་གཏོགས་ཅིག་གི་སོ་སོ་འགྲོ་ཡག་གི་འདི་མེད་པ། ད་ང་རང་ཚོ་ལ་ཆ་བཞག་ན་སྐར་མ་བཟང་ང་ཅིག་ལ་སྔོན་མ་ད་སྐྱབས་རྗེ་སྟེང་ཁ་རིན་པོ་ཆེ་ཞིང་གཤེགས་བཞུགས་པའི་སྐབས་སུ་ན་མཚན་ཆུ་ཚོད་10་པ་ལ་རིན་པོ་ཆེ་གཟིམ་ཚར་དུས་ཡང་སྤུ་གུ་ཆུང་ཆུང་དེ་ཚོ་ཡང་གཟིམ་ཆུང་སྒོ་བསྒྲགས་ཟིན་ཆེད་འགྲོ་གི་ཡོད། གྲྭ་པ་རྒན་གཞོན་མེད་པ་ག་དུས་འགྲོ་འགྲོ་འདྲ་པོ་ཞིག་རེད་བ། གཟིམ་ཆུང་ནང་ལ། ཨ་ནི་སྐྱབས་རྗེ་རྡོ་རྗེ་འཆང་གྲུབ་དབང་སངས་རྒྱས་གཉིས་པ་རིན་པོ་ཆེ་གཟིམ་ཆུང་ནང་ལ་ག་དུས་འགྲོ་འགྲོ་འདྲ་པོ་ཞིག་རེད་བ། སྤུ་གུ་ཐ་ན་གྲྭ་པ་རྒན་པ་དང་ཕར་ཞོག་སྤུ་གུ་ཆུང་ཆུང་ཞིག་ན་ཡང་སྒོ་སྒྲོག་སྒྲོག་བྱས་ནས་གཉིས་པ་རིན་པོ་ཆེ་གཟིམ་ཆུང་ནང་ལ་འཛུལ་ཆོག་ཆོག་རེད། སྟེང་ཁ་རིན་པོ་ཆེ་གཟིམ་ཆུང་ནང་ལ་འཛུལ་ཆོག་ཆོག་རེད། བླ་མ་ཞལ་མཇལ་ཡག་གི་རང་དབང་འདི་དགེ་འདུན་པ་ཚང་མ་ལ་ཡོད་བསྡད་པ་ཞིག་ཡིན་ན་ཡང་དགོན་སྡེ་ཁ་ཤས་ཀྱི་ནང་ལོགས་འདི་ཡོད་མ་རེད། བླ་མ་ཞལ་མཇལ་ལ་ཞབས་ཕྱི་ལ་ཞུས། ཞབས་ཕྱི་གིས་ཟེར་ན་ཨོ་གསོལ་དཔོན་ལ་ཞུས། ཨོ་མགྲོན་གཉེར་ལ་ཞུས། ཨོ་ཕྱག་མཛོད་ལ་ཞུས་ཟེར་ན་ཕལ་ཆེར་ཕལ་ཆེར་དེ་བླ་མ་མཇལ་ཁ་རག་ཡ་ལ་ཁོ་རང་ག་རེ་ཟེར་རེད། དེ་ཆོག་མཆན་མཇལ་ཁ་རག་ཡ་གི་དེ་ཆོག་མཆན་རག་ཡ་ཁོ་རང་ལ་ཉི་མ་5་6་འགོར་ཡ་དེ་ཡོད་རེད། འོ་དེ་འདྲ་ཡིན་ཙང་མདོར་ན་བླ་མ་ཁོ་རང་གི་མཇལ་ཁ་གནང་ཡ་གི་ཐུགས་ཀྱི་འདོད་པ་ཡོད་ན་ཡང་འོག་ནས་བཀག་འགྲོ་དུས་ཙམ་པ་ལ་དེ་ནི་བླ་མ་དེ་མཇལ་ཁ་རག་གི་འདུག་བླ་མའི་སྐུ་མདུན་ལ་གསུང་དམ་པའི་དམ་ཆོས་ཟབ་མོ་ཐོབ་ཡ་དང་ཕར་བཞག་ཞལ་ཙམ་ཅིག་མཇལ་ཡ་མ་རག་གི་དཀའ་ངལ་དེ་འཕྲད་དེ་དགོས་ད། འདི་གར་བླ་མ་གཡོག་པོའི་ཚུལ་དུ་བསྟེན་པ། ད་དེ་འདྲ་བའི་གི་བསྟེན་སྟངས་དེ་འདྲ་ཞིག་གི་ཐོག་ནས་བསྟེན་པ་ཡིན་ན་དེ་ནི་ཕན་ཐོགས་གང་ཡང་མི་འདུག་ད། ད་ཁ་ནས་བླ་མ་བླ་མ་ཟེར་ལབ་བསྡད་རེད་མ་གཏོགས་ཅིག་གི་ཁོག་པའི་ནང་ལོགས་ལ་བླ་མའི་གི་འཛིན་སྟངས་དེ་མི་འདུག་འདི་མེད་པ་ཡིན་དུས་ཙང་ནས་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་རང་ལ་ཐོབ་ཀྱི་མ་རེད་གསུངས་པ་རེད། ད་ད་གིན་ཞུས་པ་ནང་བཞིན་གྱི་ང་ཚོ་སེམས་ཀྱི་ཉམས་ལེན་འདི་རྟོགས་ཡ་ལ་དཀའ་ལས་ཁག་པོ་ཡིན་དུས་ཙང་ནས་བླ་མ་བསྟེན་དགོས། བླ་མ་བསྟེན་སྟངས་དེ་ད་ག་འདྲས་བསྟེན་དགོས་ད། དེ་བསྟེན་སྟངས་འདི་བཞི་དེ་འགྲིག་གི་མེད་ན་འོ་ན་ག་འདྲས་བསྟེན་དགོས་ཟེར་ན་བླ་མ་བླ་མའི་ཚུལ་དུ་བསྟེན་དགོས་རེད་གསུངས། ད་བླ་མ་བླ་མའི་ཚུལ་དུ་བསྟེན་ན་ག་རེ་དད་པ་དང་མོས་གུས་ཐོག་ནས་བསྟེན་ཡ་རེད། བླ་མ་ཞལ་མཇལ་བ་ཙམ་གྱིས་མིག་ནས་མཆི་མ་འཁྲུག་བླ་མ་གསུང་ཐོས་ཐོས་པ་ཙམ་གྱིས་ལུས་ཀྱི་བ་སྤུ་ལྡང་། དངོས་གནས་དྲང་གནས་ཀྱི་ལྟ་བས་མི་ངོམས་པ་གསུངས་ནས་བླ་མ་ཞལ་ག་ཚོད་ཅིག་མཇལ་ན་ཡང་ཡང་ནས་ཡང་དུ་མཇལ་སྙིང་བྲོ། ཡང་ནས་ཡང་དུ་མཇལ་སྙིང་བྲོ། ཐ་ན་དངོས་གནས་སྐུ་པར་དེ་ཚོ་ཡང་ཅིག་མཇལ་བ་དང་ལམ་སང་མགོ་ལ་འཁྱེར་མཁན་དེ་འདུག་ཨ། སྐུ་པར་མཇལ་བ་ཙམ་ཞིག་ཡང་མགོ་ཐོག་ལ་འཁྱེར་ཐུབ་མཁན། གསུང་ཐོས་པ་ཙམ་ཞིག་ཡང་སེམས་ལ་ཏག་ཕན་མཁན། དེ་འདྲའི་གི་དད་པ་དང་མོས་གུས་ཐོག་ནས་བླ་མ་བསྟེན་དགོས་ཀྱི་ཡོད་རེད་གསུངས་པ་རེད། བླ་མའི་གི་ཐུགས་རྗེ་དང་སློབ་མའི་གི་དད་པ་གཉིས་འདི་མཚམས་སྦྱོར་བྱས། དཔེར་ན་བླ་མའི་གི་ང་རང་ཚོ་དད་པ་ཟེར་ཏེ་ཨ་ལོང་ནང་བཞིན། གཟུང་ས་གི་ལུང་ཐག་ནང་བཞིན་ཨ་ལོང་ནང་བཞིན། བླ་མའི་གི་ཐུགས་རྗེ་འདི་ལྕགས་ཀྱུ་ནང་བཞིན། ལྕགས་ཀྱུ་འདི་ཟིན་པར་བྱེད་པ་ལ་ཁོ་ཟིན་ས་ཨ་ལོང་འདྲ་བོ་ཞིག་དགོས་རེད། དེ་ནང་བཞིན་བྱས་ནས་བླ་མའི་གི་ཐུགས་རྗེ་ཐུགས་བསྐྱེད་སྨོན་ལམ་ཐུགས་བསྐྱེད་སྨོན་ལམ་བྱས་དེ་ག་ནང་བཞིན་ཐུགས་བྱང་ཆུབ་ཀྱི་སེམས་དེ་དང་ང་རང་ཚོ་གི་དད་པ་དང་མོས་གུས་གཉིས་འདི་མཉམ་དུ་ད་སྦྱར་བྱས་ནས་མཚམས་སྦྱར་གྱི་ཐོག་ནས་དེ་ནས་བླ་མའི་སྐུ་མདུན་གདམས་ངག་ཞུ་དགོས། དེ་ནས་བླ་མ་གདམས་ངག་དེ་རང་ལ་ཕན་གྱི་འདུག་སྤྱིར་བཏང་བླ་མའི་གདམས་ངག་དེ་ཡུ་ཊུབ་ནང་ལ་ཁེངས་བསྡད་ཡོད་རེད་དེ། འདི་ཉན་པ་གཅིག་གིས་འགྲིག་གི་མི་འདུག་དངོས་གནས་དྲང་གནས་བླ་མ་དེ་ལ་ཁ་ཞེ་གཉིས་མེད་ཀྱི་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེ་དགོས་འདུག་ད་ཡང་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེ་དགོས་རེད་ཟེར་ཏེ་བླ་མ་ལ་ཁེ་བཟང་རག་ཡ་ཆེད་དུ་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེ་དགོས་རེད་ཟེར་ནས་ཞུ་གི་ཡོད། བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་རེད་ཟེར་དགོས་པའི་རྒྱུ་མཚན་ཡོད། དཔེར་ན་ང་རང་ཚོ་མཛད་པ་འཕྲིན་ལས་རྒྱས་དང་མ་རྒྱས་ཟེར་ཡ་དེ་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེ་དང་མ་སྐྱེ་ཐུག་བསྡད་འདུག་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་གིས་རྗེ་བཙུན་མི་ལ་རས་པ་གང་གསུངས། བུ་ཁྱོད། ནམ་ཞིག་ཚེ་ན་མི་ང་ལ་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེ་གི་རེད། དེ་དུས་ཁྱོད་འགྲོ་བའི་ད་གཞན་དོན་བྱེད་པའི་དུས་ལ་བབ་པ་ཡིན་གསུངས་སོ། འགྲོ་བའི་དོན་མཛད་ཀྱི་དུས་ཚོད་དེ་ག་དུས་རེད་ཟེར་དུས་ཁྱེད་རང་ང་ལ་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེ་བའི་སྐབས་སུ་ན་དེ་ནས་འགྲོ་དོན་གྱི་འགྲོ་བའི་དོན་བྱེད་ཀྱི་དུས་ཚོད་དེ་སླེབས་པ་རེད་གསུངས་འདུག་དེ་གསུང་སྟངས་ལ་བལྟས་པ་ཡིན་ན་མཛད་པ་འཕྲིན་ལས་རྒྱས་དང་མ་རྒྱས་ཟེར་ཡ་དེ་ཡང་རང་རང་སོ་སོ་གི་རྩ་བའི་བླ་མ་ལ་ཡང་སངས་རྒྱས་དངོས་ཀྱི་འདུ་ཤེས་ཡོད་མེད་ལ་ཐུག་འདུག་ད་སངས་རྒྱས་དངོས་ཀྱི་འདུ་ཤེས་དེ་གང་རེད། བཙན་པོ་དབང་ཡོད་འདྲ་པོ་བྱས་ནས་སྐྱེ་ཡ་ཡོད་རེད། ཡང་ན་ང་རང་གིས་ཡང་ཅིག་སངས་རྒྱས་རེད་སངས་རྒྱས་རེད་ལབ་བསྡད་པ་ཅིག་གིས་སྐྱེ་གི་རེད་ཟེར་ན་དེ་འདྲ་མ་རེད། སངས་རྒྱས་དངོས་ཀྱི་འདུ་ཤེས་ག་འདྲ་སྐྱེ་གི་རེད་ཟེར་ན། བླ་མའི་སྐུ་མདུན་ནས་དབང་ལུང་ཆོས་གསུམ་ཞུས། དེ་རང་གིས་ཉམས་སུ་ལེན། དེ་རང་གིས་ཉམས་སུ་ལེན་ཡོང་དུས་ཉམས་སུ་ལེན་རིམ་བཞིན་དུ་ལ་རང་གི་སེམས་རྒྱུད་ཀྱི་ཉོན་མོངས་པ་དེ་ཇེ་ཆུང་ཇེ་ཆུང་ལ་ཕྱིན། ཉམས་དང་རྟོགས་པ་དེ་ཇེ་ཆེར་ཇེ་ཆེར་ལ་ཕྱིན་ཡོང་དུས་ཙམ་པ་ལ་རང་བཞིན་གྱིས་དེ་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེ་འོང་། བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེས་པའི་སྐབས་སུ་དེ་ནས་བླ་མའི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་དེ་རང་ལ་འཇུག་ཐུབ་ཀྱི་ཡོད། བླ་མ་སངས་རྒྱས་དངོས་ཡིན་མིན་ལ་མ་ལྟོས་པ་བྱས་ནས་བླ་མ་དེ་སངས་རྒྱས་དངོས་རེད་བསམ་པ་ཙམ་ཞིག་གིས་སེམས་ནང་ལ་དངོས་གནས་དྲང་གནས་ཀྱི་ངེས་ཤེས་སྐྱེས་པ་ཙམ་གྱིས་དེ་ནས་བླ་མའི་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་དེ་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་དང་གཉིས་སུ་མེད་པ་ཡིན་པ་རེད། ག་རེ་བྱས་ནས་ལབ་པ་ཡིན་ན། བླ་མ་སངས་རྒྱས་དངོས་མ་ཡིན་ན་ཡང་སོ་སོའི་བློ་ཡི་འཛིན་སྟངས་ཀྱི་ངོ་ལ་འདི་སངས་རྒྱས་རེད་བསམ་ཚར་ན་སངས་རྒྱས་རེད། སངས་རྒྱས་ཀྱིས་གསུངས་འདུག་གང་ལ་མོས་པ་ཡིད་བྱེད་པ། དེའི་མདུན་ན་ཐུབ་པ་བཞུགས་གསུངས་ནས། ང་རང་ཚོ་མོས་པ་ཡོད་ན་མདུན་གྱི་ནམ་མཁའ་ལ་སངས་རྒྱས་ཤཱཀྱ་ཐུབ་པ་མངོན་སུམ་དུ་བཞུགས་ཡོད་བསམ་ན་བཞུགས་ཡོད་རེད་གསུངས་འདུག་རྡོ་རྡོག་རྡོག་ཅིག་འདི་སངས་རྒྱས་དངོས་རེད་བསམ་པ་ཡིན་ན། རྡོ་རྡོག་རྡོག་འདིའི་ཐོག་ལ་ཡང་སངས་རྒྱས་དངོས་ཀྱི་བྱིན་རླབས་ཞུགས་ཐུབ་རེད། དཔེར་ན་ཁྱི་སོ་ལ་སངས་རྒྱས་ཀྱི་མཚན་གྱི་འདུ་ཤེས་བཞག་ནས་རིང་བསྲེལ་འཁྲུངས་ཡ་ཡོད་ན། དངོས་གནས་ཀྱི་བླ་མ་ཅིག་ལ་ཡང་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ན། སངས་རྒྱས་དངོས་ཀྱི་བྱིན་རླབས་འཇུག་མ་ཐུབ་ཡ་གི་ཐབས་ཁོ་རང་ཡོད་མ་རེད། རང་བཞིན་གྱིས་འཇུག་ཐུབ་ཀྱི་རེད། དེ་ཡིན་ཙང་རང་ལ་ཡང་སངས་རྒྱས་དངོས་ཀྱི་བྱིན་རླབས་འཇུག་དང་མ་འཇུག་དེ་རང་ལ་རག་ལས་འདུག་སོ་སོ་བླ་མ་དེ་སངས་རྒྱས་དངོས་རེད་བསམ་ན་སངས་རྒྱས་དངོས་ཀྱི་བྱིན་རླབས་འཇུག་ཐུབ་ཡ། སོ་སོའི་ངོས་ནས་བླ་མ་དེ་སངས་རྒྱས་མ་རེད། བྱང་ཆུབ་སེམས་དཔའ་ཅིག་རེད་བསམ་ན་བྱང་ཆུབ་སེམས་དཔའི་གི་བྱིན་རླབས་འཇུག་ཐུབ་ཡ། བླ་མ་ཁྱོད་དང་ང་གཉིས་ད་གཅིག་པ་རེད་བསམ་ན། ད་གཅིག་པ་འདྲ་བོ་ཅིག་མ་གཏོགས་གང་གང་ཡོང་ཡ་ཡོད། དེ་ཡིན་དུས་རང་རང་སོ་སོ་གི་བསམ་བློ་བཏང་སྟངས་ལ་རག་ལས་ཀྱི་འདུག་དཔེར་ན་རིང་བསྲེལ་འཁྲུངས་ཟེར་ཡ་དེ་ཡང་ཕྱོགས་གཅིག་ནས་བླ་མ་གཅིག་པུ་གི་ནུས་པ་མ་ཡིན་པ། བླ་མའི་གི་ཐུགས་བསྐྱེད་སྨོན་ལམ། བསྐྱེད་རྫོགས་ཀྱི་ཉམས་ལེན་གྱི་ནུས་པ། སློབ་མའི་གི་དད་པ་དང་མོས་གུས་མཚམས་སྦྱར་གྱི་ཐོག་ནས་རིང་བསྲེལ་འཁྲུངས་ཀྱི་འདུག་དཔེར་ན་མི་གཉིས་ལ་ཡང་བླ་མའི་གི་གདུང་རུས་གཉིས་ཡོད་ན་གཅིག་ལ་རིང་བསྲེལ་འཁྲུངས་ཀྱི་འདུག་གཅིག་ལ་འཁྲུངས་ཀྱི་མི་འདུག་མི་གཉིས་ལ་བླ་མ་དབུ་སྐྲ་རེ་རེ་ཡོད་ན་གཅིག་ལ་རིང་བསྲེལ་འཁྲུངས་ཀྱི་འདུག་གཅིག་ལ་འཁྲུངས་ཀྱི་མི་འདུག་བླ་མ་གཅིག་པུ་གི་ནུས་པ་ཡིན་ན་ཚང་མ་ལ་འཁྲུངས་ཀྱི་འདུག་ཡིན་ན་འགའ་ཤས་ལ་འཁྲུངས་པ་འགའ་ཤས་མ་འཁྲུངས་པ་དེ་ག་རེ། སློབ་མའི་གི་དད་པ་མོས་གུས་ཀྱི་ཐོག་ལ་ཡང་རག་ལས་ཀྱི་ཡོད། སློབ་མའི་གི་དད་པ་མོས་གུས་དང་བླ་མའི་གི་ཐུགས་བསྐྱེད་སྨོན་ལམ་དང་ད་སྐུ་བསོད་དབང་ཐང་དང་དེ་ནས་བསྐྱེད་རྫོགས་ཀྱི་ཉམས་ལེན་གྱི་ནུས་པ་ཐམས་ཅད་དེ་མཚམས་སྦྱར་གྱི་ཐོག་ནས་སླེབས་ཡོང་དུས་ཙམ་པ་ལ། དེ་ནས་དངོས་གནས་དྲང་གནས་ཀྱི་བྱིན་རླབས་དེ་འབུར་དུ་ཐོན་ཡོང་། ད་རིང་བསྲེལ་གྱི་རྣམ་པར་ཐོན་ཡོང་། འོ་དེ་འདྲ་ཡིན་ཙང་ང་ཚོ་ད་བླ་མ་ལ་ཡང་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེ་དགོས་ཡ་དེ་ཞེ་དྲག་ནས་གལ་ཆེན་པོ་རེད། ད་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེས་པ་ཡིན་ན། དེ་ནས་འདི་གི་ཆོས་གདམས་ངག་གཅིག་གནང་བ་ཡིན་ན་ཡང་དངོས་གནས་དྲང་གནས་གདམས་ངག་ཆ་ཚང་རྟོགས་ཐུབ་པའི་འདྲ་བོ་ཞིག་བྱེད་དགོས། བླ་མའི་སྐུ་མདུན་ནས་ཆོས་མང་པོ་ཞུ་དགོས་མ་རེད། ཟླ་བ་ནས་ཟླ་བ། ལོ་ནས་ལོ་བསྟུད་ནས་ཞུ་དགོས་མ་རེད། དཔེར་ན། ནཱ་རོ་པཎ་ཆེན་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཏེ་ལོ་པ་དེ་འདྲས་ཀྱི་ལོ་མང་པོ་ལ་བསྟེན་པའི་ལོ་རྒྱུས་མི་འདུག་བ། མི་ལ་རས་པ་འདྲ་བོ་ཅིག་ན་ཡང་ད་མར་པ་བསྟེན་དང་བསྟེན་པའི་ཁོ་རང་ལོ་40་50་བསྟེན་པའི་ལོ་རྒྱུས་མི་འདུག་བ། ཁ་ཤས་ཁ་ཤས་ད་བླ་མ་དང་སློབ་མ་ཕལ་ཆེར་ཟླ་བ་ལོ་གཅིག་གཉིས་བསྟེན་བཞག་པ་དེ་འདྲ་ཡང་ཡོད་རེད། དེ་ཡིན་ཙང་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེས་ན་གདམས་ངག་དེ་ཉུང་ཉུང་གཅིག་ནང་ལ། དཔེར་ན་ཏེ་ལོ་པ་གིས་ནཱ་རོ་པ་ལ་ཡང་ཏེ་ལོ་ང་ལ་ཅི་ཡང་བསྟན་དུ་མེད། རང་གིས་རང་ཉིད་མཐོང་ན་གྲོལ་བར་འགྱུར་གསུངས་ནས་ཚིག་གཉིས་ཀྱི་ནང་ལ། དེ་ནི་ཏེ་ལོ་པ་གིས་ནཱ་རོ་པ་གི་ཐུགས་རྒྱུད་ལ་ཡང་ཉམས་རྟོགས་གང་ག་སྐྱེ་ཐུབ་པ་བྱུང་བ། བུམ་པ་གང་བྱོའི་གི་ཚུལ་དུ་དེ་ནི་ཏེ་ལོ་པ་སྐུ་མདུན་ནས་ཐོབ་པ་རེད། ཚིག་གཉིས་ཀྱི་ཐོག་ལ། མ་གཏོགས་གཅིག་གི་གཞུང་དཔེ་ཆ་པོ་ཏི་ནས་པོ་ཏི་ཞུས་བཞག་པ་སྐད་ཆ་མི་འདུག་བ། འོ་དེ་འདྲ་ཡིན་ཙང་ང་ཚོའི་གི་བླ་མའི་ཐུགས་རྒྱུད་ཀྱི་སྤངས་རྟོགས་ཀྱི་ཡོན་ཏན་ཐམས་ཅད་དེ་རང་རྒྱུད་ལ་སྐྱེ་བར་བྱེད་པ་ལ་རང་གི་ངོས་ནས་བླ་མ་ལ་ཡང་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེ་མ་སྐྱེ་ལ་ཐུག་གི་འདུག་ང་ཚོའི་དྭགས་པོ་བཀའ་བརྒྱུད་པ་འདྲ་བོ་ཞིག་ལ་ཆོས་སྐད་ནང་ལ་མོས་གུས་དཀར་པོ་ཅི་ཐུབ་གསུངས། སྨན་དཀར་པོ་ཅི་ཐུབ་ཟེར་ཡོད་རེད། ན་ཚ་ཚང་མ་ལ་ཕན་པར་བྱེད་པའི་སྨན། དེ་ནང་བཞིན་བྱས་ནས་ན་ཚ་ཚང་མ་ལ་ཕན་པར་བྱེད་པའི་སྨན་དཀར་པོ་ཅི་ཐུབ་ནང་བཞིན་འདི་ག་རེ་རེད་ལབ་པ་ཡིན་ན། མོས་གུས་ཟེར་མཁན་དེ་རེད། བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་ཡོད་ན་དེ་ག་རང་གི་བླ་མའི་གི་སྤངས་རྟོགས་ཀྱི་ཡོན་ཏན་དེ་རང་རྒྱུད་ལ་སྐྱེ་ཐུབ་ཀྱི་རེད་ཅེས་གསུངས་འདུག་བླ་མའི་སྤངས་རྟོགས་ཀྱི་ཡོན་ཏན་དེ་རང་རྒྱུད་ལ་སྐྱེ་དང་མ་སྐྱེ་དེ་ཟམ་པ་འདྲ་བོ་དེ་མོས་གུས་རེད། དད་པ་དང་མོས་གུས་དེ་ཟམ་པ་བཙུགས་རེད། བླ་མའི་ཐུགས་དང་རང་གི་སེམས་ཀྱི་བར་ལ་ཡང་མོས་གུས་ཀྱི་ཟམ་པ་དེ་བཙུགས་ཐུབ་པ་ཡིན་ན་བླ་མའི་སྤངས་རྟོགས་ཀྱི་ཡོན་ཏན་དེ་རང་རྒྱུད་ལ་སྐྱེ་ཡ་ཡིན་ཁ། འོ་དེ་འདྲ་ཡིན་པ་ཡིན་ཙང་ད་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་དེ་ཞེ་དྲག་ནས་ཀྱང་གལ་ཆེན་པོ། དེ་བཞག་པ་བཞག་ཚར་བའི་རྗེས་ལ་གཉིས་པ་འདི་ཨ་ནི་བླ་མའི་སྐུ་མདུན་ནས་དབང་ཞུ། ལུང་ཞུ། ཁྲིད་ཞུ། གདམས་ངག་ཞུ། བླ་མ་ག་དུས་ཞལ་བཞེས་ན་ཡང་ཆོས་ཀྱི་དྲི་བ་དྲིས་ལན་ཞུ། ཆོས་ཀྱི་དྲི་བ་ཡག་པོས་མར་ལན་གསུང་ཡོང་དགོས། དེ་འདྲ་བྱུང་བ་ཡིན་ན་ད་བླ་མ་བསྟེན། བླ་མ་བསྟེན་ན་འདི་རེད། དེ་འདྲ་ཅིག་གི་ཐོག་ནས་བླ་མ་བསྟེན་པ་ཡིན་ན། དེ་ནས་ང་རང་ཚོ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་ཡ་དེ་དེའི་ཐོག་ནས་ཡོང་གི་འདུག་དེ་འདྲ་སེ་བཏང་དགོས་ཡ་དེ་ངས་ཞེ་དྲག་གི་གལ་ཆེན་པོ་རེད་བསམ་པ། དེ་ད་དེ་མེད་ཡོད་དུས་ཙམ་པ་ལ་ད་དེ་རིང་ཁ་སང་ལྟ་བུ་ཆ་བཞག་པ་ཡིན་ན་ད་བླ་མ་ལ་སྐུར་འདེབས་ཞུ་ཡི་མིན་ཡ། འཛམ་བུ་གླིང་ནང་ལ་བླ་མ་སྤྲུལ་པའི་སྐུ་ལ་ཁ་བཏང་མཁན་ག་ཚོད་འདུག་ཁྱེད་རང་ཚོ་ཡུ་ཊུབ་ནང་ལ་གཟིགས་དང་། ཕེ་སི་བུག་ནང་ལ་གཟིགས་དང་། དྲ་རྒྱ་དེ་ཚོ་ནང་ལ་བླ་མ་ལ་ཁ་བཏང་མཁན། གྲྭ་པ་ལ་ཁ་བཏང་མཁན། འཕགས་པའི་དགེ་འདུན་ལ་སྐུར་བ་བཏབ་མཁན། བླ་མ་ལ་སྐུར་བ་བཏབ་མཁན། མཁན་པོ་ལ་སྐུར་བ་བཏབ་མཁན། སློབ་དཔོན་ལ་སྐུར་བ་བཏབ་མཁན། མདོར་ན་ནང་པ་གི་བསྟན་པ་འཛིན་པའི་སྐྱེས་བུ་ད་ཆེ་ཆུང་མེད་པ་ཆ་ཚང་ལ་སྐུར་བ་བཏབ་མཁན་དེ་དྲ་རྒྱ་ནང་ལ་ཁེངས་འདུག་དེ་སྐུར་བ་བཏབ་མཁན་ཚང་མ་ག་བ་ནས་ཡོང་བ་ཧ་གོ་ཡ། ང་ཚོ་ནང་ལོགས་ནས་ཡར་ཡོང་གི་རེད་མ་གཏོགས་ཅིག་གི་ཕྱི་ལོགས་ནས་ཅིག་སྐུར་བ་བཏབ་མཁན་མི་འདུག་བ། ཧིན་དུ་བླ་མ་ཅིག་གིས་ནང་པ་སངས་རྒྱས་པ་བླ་མ་ལ་སྐུར་བ་བཏབ་བཞག་པ་ནི་ངས་ནི་བྱས་མ་མྱོང་། མུ་སི་ལིམ་གྱི་བླ་མ་ཅིག་ཀི་སི་ཊན་གྱི་བླ་མ་ཅིག་གིས་ནང་པ་སངས་རྒྱས་པའི་བླ་མ་ལ་དཔེ་མེད་ཀྱི་མཚན་སྨད་ཞུས་བཞག་པ་ཅིག་ནི་ང་ནི་བྱས་མ་མྱོང་། ཡོད་ཡང་སྲིད་པ་རེད། ཡིན་ན་གཅིག་དང་གཉིས་ཡིན་གྱི་རེད། དེ་འདྲ་ད་བྱས་མ་མྱོང་། ང་ནི་གོ་ཡང་མ་མྱོང་ལ་བྱས་ཡང་མ་མྱོང་། ཡིན་ན་ཡང་ང་ཚོ་ནང་པ་ནང་ལོགས་ནས་བླ་མ་སྤྲུལ་པའི་སྐུ་ལ་ག་ཚོད་ཁ་བཏང་གི་འདུག་དེ་རིང་ཁ་སང་སྤྲུལ་སྐུ་དགོས་མ་རེད་ཟེར་མཁན་ག་ཚོད་ཡོང་གི་འདུག་བླ་མ་དགོས་མ་རེད། སྤྲུལ་སྐུ་དགོས་མ་རེད་ཟེར་ད་ཆོག་ཆོག་ཉོག་ཉོག་གྲྭ་པ་ལ་ཁ་བཏང་མཁན། ཨ་ནེ་ལ་ཁ་བཏང་མཁན་ག་ཚོད་ཡོང་གི་འདུག་དེ་ཅིག་མཐོང་ཡོང་དུས་ཙམ་ལ་གཞི་ནས་ང་ཚོ་སངས་རྒྱས་ཤཱཀྱ་ཐུབ་པ་ལ་དད་པ་སྐྱེ་གི་འདུག་སངས་རྒྱས་ག་རེ་གསུངས་འདུག་ངའི་བསྟན་པ་སུ་གིས་བཤིག་ན་ང་དང་ང་འདྲ་བ་གིས་བཤིག་གི་རེད་གསུངས་འདུག་ ང་དང་ང་ལྟ་བུ་མི་དེ་གིས་སངས་རྒྱས་བསྟན་པ་བཤིག་གི་རེད། དེ་ལས་གཞན་དུ་གྱུར་པའི་གང་ཟག་ཅིག་ངའི་བསྟན་པ་དེ་བཤིག་ཐུབ་ཀྱི་མ་རེད་གསུངས་འདུག་ད་ང་དང་ང་འདྲ་བ་ཟེར་སུ་རེད། ད་ནང་པ་སྤྱི་ཚོགས་ནང་ལོགས་འདོན་ཡོང་ད། ནང་པའི་སྤྱི་ཚོགས་ནང་ལོགས་འདི་བཀོད་བཏང་ཡོང་ད། ད་དེ་རིང་ཁ་སང་མཁས་པ་རློམ་པར་མཁས་པ་རློམ་མཁན་ཚོ་ང་མཁས་པ་ཡིན་བསམ་མཁན་ཚོ་ཡང་དེ་ནས་གཅིག་བྱས་ལ་ཟུར་ཟ། སྔ་རབས་ཀྱི་མཁས་པ་ཐམས་ཅད་ལ་དགག་པ་རྒྱབ། དེ་རིང་ཁ་སང་བླ་མ་མཆོག་གི་སྤྲུལ་པའི་སྐུ་གསུང་སྟངས་ཐམས་ཅད་ལ་དགག་པ་རྒྱབ། དགག་པ་རྒྱབ་ཐུབ་ཚད་དེ་ད་མཁས་པ་རེད། དགག་པ་རྒྱབ་མ་ཐུབ་མཁན་བྱུང་ན་ད་མཁས་པ་མ་རེད། མཁས་མི་མཁས་ཟེར་མཁན་དེ་དགག་པ་རྒྱབ་ཐུབ་མ་ཐུབ་ལ་མ་རེད་ད། དགག་པ་རྒྱབ་ལས་སླ་པོ་རེད། མི་གཅིག་སྐད་ཆ་ཞིག་བཤད་པ་ནི་སི་པི་ཆི་འདྲ་པོ་ཅིག་གཏམ་བཤད་ཅིག་བྱས་པ་ཡིན་ན། ཁོ་གཏམ་བཤད་གང་ཚང་དེ་ནང་ལོགས་ལ་ཚིག་ཁ་ཤས་ཟིན་ནས་དགག་པ་རྒྱབ་ཐུབ་ཀྱི་རེད་བ། དེ་དགག་པ་རྒྱབ་ཡས་དེ་ག་ནས་ནས་བྱུང་རེད། དགག་པ་རྒྱབ་མཁན་གང་ཟག་དེ་ཚིག་ལ་མཁས་པ་རེད་མ་གཏོགས་གཅིག་གིས་དོན་ལ་མཁས་པ་མ་རེད་དེ། དོན་ལ་མཁས་པ་ཡིན་ན་སངས་རྒྱས་ཀྱི་བཀའ། ད་དངོས་གནས་དྲང་གནས་མདོ་དང་རྒྱུད། འོ་ཡ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་ལ་སོགས་པ་ཐམས་ཅད་དེ་གདམས་ངག་གཅིག་གི་ནང་ལ་བསྡུས་ནས་ཉམས་སུ་ལེན་ཤེས་མཁན་དེ་དོན་གྱི་མཁས་པ་རེད། དེ་འདྲས་ཀྱི་མཁས་པ་བྱས་ན་ཁོ་བླ་མ་ལ་སྐུར་བ་ག་དུས་ཡང་བཏབ་ཀྱི་མ་རེད། འགལ་བ་མཐོང་ཡ་ཡོད་མ་རེད། ད་ཚིག་གི་མཁས་པ་དེ་འགལ་བ་མཐོང་གི་རེད་བ། བཀའ་དང་པོ་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་སུ་ལ་སངས་རྒྱས་ཀྱིས་བདག་ཡོད་པ་འདྲ་བ་གསུངས། བཀའ་བར་པ་མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་སུ་ལ་སངས་རྒྱས་ཀྱིས་བདག་མེད་པ་འདྲ་བ་གསུངས། དེ་གཉིས་ད་འགལ་བ་རེད་བ། ཕྱོགས་གཅིག་ལ་བདག་ཡོད་འདྲ་བ་གསུངས། ཕྱོགས་གཅིག་ལ་བདག་མེད་འདྲ་བ་གསུངས་ན། མི་གཅིག་གིས་སྐད་ཆ་གཉིས་བཤད་ཡོང་དུས་འགལ་བ་འདྲ་བ། དེའི་བཟོ་འདྲ་བྱས་ནས་ད་དེ་རིང་ཁ་སང་ཚིག་གི་མཁས་པ་དེ་ཚོ་ད་མི་གི་སྔ་རབས་མཁས་པ་ཚོ་གི་ཚིག་ལ་གཟིགས་ནས་དེ་ནས་དགག་པ་རྒྱག་རོགས། སྔ་རབས་ཀྱི་མཁས་པ་དགག་པ་སུ་ལ་རྒྱག་པའི། མུ་སྟེགས་པའི་གི་དགག་པ་རྒྱག་མུ་སྟེགས་པ་གི་ལྟ་བ་སྒོམ་པ་སྤྱོད་པ་དེ་ཚོ་ཕར་དགག་ནང་པ་སངས་རྒྱས་པའི་ལྟ་བ་སྒོམ་པ་སྤྱོད་པ་དེ་ཚོ་ཚུར་སྒྲུབ། ཐེག་པ་ཆེན་པོ་ཡིན་ན་ཐེག་ཆེན་བཀར་སྒྲུབ་ཟེར་ནས་ཐེག་ཆེན་བཀར་སྒྲུབ་ཀྱི་ལེའུ་སྐོར་ར་ཁ་ཁ་ཡོད། ཐེག་ཆེན་ཐེག་པ་ཆེན་པོའི་ཆོས་དེ་སངས་རྒྱས་བཀའ་ཡིན་པར་སྒྲུབ་ཡོང་བ་ད། རེད་བ། འོ་རང་ལུགས་བཞག་གཞན་ལུགས་དགག་འོ། ད་དེ་རིང་ཁ་སང་མཁས་པ་ག་རེ་རང་ལུགས་དགག་གཞན་ལུགས་བཞག་འོ་ད། ཧིན་དུ་ཆོས་དེ་ཅི་ཅི་ཡག་པོ་རེད་ཟེར། ཁོ་ཚོ་བཤད་སྟངས་དེ་དཔེ་མ་སྲིད་ཡག་པོ་འདུག་ཟེར། ཀི་སི་ཊན་དེ་དཔེ་ཡག་པོ་འདུག་ཟེར། མུ་སི་ལིམ་དེ་དཔེ་མ་སྲིད་ཡག་པོ་འདུག་ཡིན་ན་ང་ཚོ་ནང་པ་བཤད་སྟངས་འགྲིག་མི་འདུག་ད། ང་ཚོ་ནང་པ་བྱེད་སྟངས་འགྲིག་མི་འདུག་ང་ཚོ་ནང་པ་ལས་སྟངས་འགྲིག་མི་འདུག་ཟེར། ནང་པ་ལ་དགག་པ་རྒྱག་དགོས། འདི་དགག་པ་རྒྱག་མཁན་འདི་ད་ཡིན་ཁོ་རང་ཁོ་རང་མཁས་པ་ཡིན་རློམ་གྱི་རེད། ད་ཡིན་མཁས་པ་མ་རེད། འདི་ཚིག་ལ་མཁས་པ་རེད་མ་གཏོགས་དོན་གྱི་མཁས་པ་མ་རེད། དོན་ལ་མཁས་པ་མ་ཡིན་ཙང་ང་རང་ཡིན་བསམ་པའི་ང་རྒྱལ་ཅིག་སྐྱེས། ཨ་ནི་གཞན་པ་ཚང་མ་ལ་མཐོང་ཆུང་གི་སྣང་ཆུང་གི་རྟོག་པ་ཡོང་བ་དེ་ནི་ཟུར་ཟ་བྱེད་པ། འོ་དེ་འདྲ་ཡིན་དུས་དངོས་གནས་བྱས་པ་ཡིན་ན་ད་ང་ཚོ་ཆོས་ཆོས་བཞིན་དུ་ཉམས་སུ་ལེན་མཁན་ཅིག་ཡིན་པ་ཡིན་ན་བླ་མ་ལ་རང་བཞིན་གྱིས་དད་པ་མོས་གུས་ཡོད་རེད། རང་ཕྱོགས་ཀྱི་བླ་མ་རང་གི་རྩ་བའི་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེ་མཁན་མི་ཞིག་ཡིན་ན་གཞན་ཕྱོགས་ཀྱི་བླ་མ་ཐམས་ཅད་ལ་དག་སྣང་ཡོང་གི་རེད། གཞན་ཕྱོགས་ཀྱི་བླ་མ་ལ་དག་སྣང་མ་ཡོང་བ་གཞན་ཕྱོགས་ཀྱི་བླ་མ་ལ་ང་ཚོ་ཟུར་ཟ་མང་པོ་བྱས་ནས་ག་རེ་རང་ཕྱོགས་ཀྱི་བླ་མ་ལ་དད་པ་བརྟན་པོ་ཅིག་ཡོད་མ་རེད། དད་པ་ཐང་ལྷོད་མེད་པ་ཞིག་ཡོད་མ་རེད། དད་པ་ཐང་ལྷོད་མེད་པ་དེ་ག་འདྲས་ཧ་གོ་དགོས་རེད་ད། ང་ཚོ་འཇིག་རྟེན་ཁ་དཔེ་ལ་ད་དཔེ་ཆ་ནང་ལ་ཡོད་རེད་བ། རྗེས་དཔག་ཚད་མ། འདུལ་བ་ལ་ནི་མེར་ཤེས་དང་། ཆུ་སྐྱར་ལ་ནི་ཆུར་ཤེས་ཀྱི། བྱང་ཆུབ་སེམས་དཔའ་བློ་ལྡན་གྱིས། རིགས་པའི་ཚད་མས་བདག་ལས་ཤེས་ཟེར། འདུལ་བསྟན་ལ་ནི་དུ་བ་མཐོང་བའི་རྟགས་ཀྱིས་མེ་ཡོད་པར་སྒྲུབ་ཐུབ་ཀྱི་ཡོད་རེད། ཆུ་སྐྱར་ཡུན་རིང་དུ་བཏིང་བའི་རྟགས་ཀྱིས། ཕ་རོལ་ལ་ཡང་ཆུ་ཡོད་པ་ང་ཚོ་རྟོགས་ཐུབ་པ། དཔེ་འདི་ནང་བཞིན་བྱས་ནས་ང་ཚོ་བླ་མ་ལ་དད་པ་རྣམ་དག་མེད་པའི་རྒྱུ་མཚན་ག་བླ་མ་གིས་བཀའ་བཀྱོན་གནང་བ་འདྲ་བོ་དང་། བླ་མ་གིས་མི་མང་ཁྲོད་ལ་དམའ་འབེབས་བྱོས་ན་ད་བླ་མ་ལ་དད་པ་ལོག་ཚར། ཁ་ནས་མ་ལབ་ཙམ་བྱས་པ་སེམས་ནང་མ་དགའ་མ་དགའ་འདྲ་ཤོད། ཟུར་ཟ་ཡང་བྱེད་ཀྱི་རེད། བླ་མ་དེ་མ་འགྲིག་འདྲ་བོ་བཤད་ཀྱི་རེད། བརྟག་དཔྱད་བཏང་ཡོང་པ་ལ་ཁོ་ལ་སྡུག་ཅག་གསུངས་ཡོད་རེད། བླ་མ་གིས་ཁོ་ལ་སྡུག་ཅག་གསུངས། ཁོ་ལ་བཀའ་བཀྱོན་གནང་། ཁོ་ལ་ད་སྐུ་ཞབས་གསུངས། ད་མི་མང་གི་སྐད་ལ་དམའ་འབེབས་བྱས་ཡོང་དུས་ཙམ་པ་ལ་ད་སེམས་པ་ལ་ཕོག་ཚར་རེད། སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་གིས་མི་ལ་རས་པ་ལ་ག་ཚོད་ཙམ་དམའ་འབེབས་གནང་འདུག་ག་ཚོད་ཙམ་སྡུག་དཀའ་ལས་སྤྲད་འདུག་མི་ལ་རས་པ་གི་ཐུགས་རྒྱུད་ལ་ཉི་མ་གཅིག་ལ་སྒྲ་སྒྱུར་རྒྱལ་པོ་མར་པ་ལོ་ཙཱ་དེ་མི་ཡག་པོ་རེད་མི་འདུག་བསམ་མི་འདུག་ཨ། གང་བསམ་ཅིག་ལ་ཨ་ཙི་སློབ་མ་ང་བསོད་ནམས་མེད་མཁན་ཅིག་རེད་འདུག་བླ་མ་སངས་རྒྱས་དངོས་ལྟ་བུ་ཅིག་ང་ཆོས་ཞུ་ཡ་གོ་སྐབས་མི་འདུག་བསམ་ནས་ཁོང་ཕེབས་འདུག་མ་གཏོགས་ཅིག་གིས་ཨ་བླ་མ་འདི་མ་བས་རེད་ཤག་ང་ལ་སྐྱབས་སོང་ཐེངས་མ་གཅིག་གསུང་ཡས་དང་ཕར་བཞག་ནས་སེམས་ཁོ་རང་ལ་འདྲེས་མེད་པ་འདི་ཁོ་རང་ད་བར་མི་ལ་རས་པའི་གི་མགུར་འབུམ་ནང་ལོགས་ལ་ཡང་གསལ་ཞིང་གསལ་པོ་ཡོད་རེད། ད་ང་ཚོ་བླ་མའི་གི་དམའ་འབེབས་བྱོས་ན་ནི་ལམ་སང་ད་རྩ་བའི་བླ་མ་མ་རེད་ཟེར་ལབ་ས་སླེབས་ཀྱི་རེད། ཁ་ནས་མ་ལབ་ན་སེམས་ནང་ལབ་ས་རེད། ད་རྩ་བའི་བླ་མ་མ་རེད་ཟེར། དེ་རིང་ནས་བཟུང་རི་ཇེཀ་ཨིན་ཇི་སྐད་ལབ་ཡིན་ན་ད་བླ་མ་གཡུག་ས་རེད་ད། འདི་བྱས་ནས་ངས་ནམ་རྒྱུན་ཞུ་གི་ཡོད། མར་པ་ལོ་ཙཱ་འདྲ་བོ་བླ་མ་ཅིག་དེ་རིང་ཁ་སང་འཇིག་རྟེན་འཛམ་གླིང་ལ་ཕེབས་པ་ཡིན་ན། གཡང་ཁ་ནས་མར་བྲག་གཡང་ཁ་དེ་ནས་མར་སྤུས་ནས་མར་རིལ་ཡས་ཀྱི་ཉེན་ཁ་ཡོད་རེད། ཡང་མ་ནས་རུབ་ནས་ཤིང་མེ་རུ་བརྡུང་ཡས་ཀྱི་ཉེན་ཁ་ཡོད་རེད། རུབ་རྡུང་རྒྱག་ནས། བླ་མ་མར་པ་འདྲ་བོ་ཞིག་སླེབས་པར་བྱེད་པ་ལ་སློབ་མ་མི་ལ་རས་པ་འདྲ་བོ་དགོས་འདུག་ཨ། མར་པ་འདྲ་བོ་བླ་མ་ཞིག་སླེབས་པ་ཡིན་ན་དེ་རིང་ཁ་སང་དངོས་གནས་མི་གི་རྡུང་ཡས་ཉེན་ཁ་རེད་ད། དཔེ་མ་སྲིད་ཀྱི་ཐུགས་གཏུམ་པོ། བཀའ་བཀྱོན་གནང་ཆོག་ཆོག་དེ་འདྲའི་བླ་མ་ཞིག་ཡོད་ན་དེ་རིང་ཁ་སང་ད་དངོས་གནས་ཚང་མ་བྲོས་འགྲོ་གི་རེད། ཡིན་ན་ཡང་མི་ལ་རས་པ་བྲོས་ཡ་དང་ཕར་བཞག་ནས་དུས་དང་རྣམ་པ་ཀུན་ཏུ་ད་སེམས་ལ་འཆང་ནས་བདག་གི་དྲིན་ཅན་རྩ་བའི་བླ་མ་ཟེར་མགུར་རེ་རེ་འཐེན་དུས་ཡང་མར་པ་ལོ་ཙཱ་ལ་གསོལ་བ་བཏབ་ནས་འཐེན་དུས་མ་གཏོགས་ཅིག་གིས་ང་ཁྱེད་ཡིན་ང་ཅིག་ཅིག་ཟེར་ཁྱད་མི་འདུག་ཨ། ང་ལ་རྟོགས་པ་དེ་འདྲ་ཡོད་ཟེར་བཤད་མི་འདུག་ཨ། བདག་གི་རྟོགས་པ་གང་ཡོད་པ་དེ་ནི་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་གསུངས་འདུག་དྭགས་པོ་ལྷ་རྗེ་བསོད་ནམས་རིན་ཆེན་གྱིས་ནི་དྭགས་པོ་ཐར་རྒྱན་རེད། བྱང་ཆུབ་ལམ་མཆོག་རིན་ཆེན་ཕྲེང་བ་དེ་ཚོ་བརྩམས་ཡོད་པའི་སྐབས་སུ། བདག་གིས་མི་ལའི་དྲིན་ལ་བརྟེན་ནས་བྲིས་ཟེར། མི་ལ་རས་པ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྲིས་པ་ཡིན་ལབ་མ་གཏོགས་ང་མཁས་མཁས་ཡིན་ང་འཇོན་འཇོན་ཡིན་ཟེར་ནས་གསུངས་མི་འདུག་ཨ། འོ་དེ་འདྲ་ཡིན་ཙང་བླ་མ་བསྟེན་སྟངས་ཤེས་པ་ཡིན་ན་རང་ཕྱོགས་ཀྱི་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས། དམའ་འབེབས་བྱོས་ཀྱང་རུང་། བཀའ་བཀྱོན་གནང་ཀྱང་རུང་། ཕྱག་རྒྱུག་གནང་ཀྱང་རུང་། བསྙེན་པ་གནང་ཀྱང་རུང་། གནང་མ་གནང་ལ་མ་ལྟོས་པ། བཀའ་བཀྱོན་གནང་མ་གནང་ལ་མ་ལྟོས་པ། བསྙེན་པ་གནང་མ་གནང་ལ་མ་ལྟོས་པ། དུས་དང་རྣམ་པ་ཀུན་ཏུ་དེ་དད་པ་ཐང་ལྷོད་མེད་པ་ཡོང་ཡ་དེ་ད་སངས་རྒྱས་དངོས་ཀྱི་འདུ་ཤེས་རེད། དེ་འདྲ་བའི་སངས་རྒྱས་དངོས་ཀྱི་འདུ་ཤེས་ཅིག་སྐྱེ་ཐུབ་པ་ཡིན་ན། དེ་ནས་ང་ཚོ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་ལ་དཀའ་ལས་གང་ཡང་ཡོད་མ་རེད། ད་ད་ལྟ་འདྲ་པོ་ཆ་བཞག་པ་ཡིན་ན་ང་རང་ཚོ་ད་དཔེ་མི་སྲིད་ཀྱི་བསོད་ནམས་ཆེན་པོ། དང་པོ་དེ་རྙེད་པར་དཀའ་བའི་གི་ད་ཅིག་ག་སོ། རྙེད་པར་དཀའ་བའི་གི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་རིན་པོ་ཆེ་ཡང་རྙེད། གཞུག་པར་དཀའ་བའི་དཔལ་རྒྱལ་བའི་དབང་པོ་ཀརྨ་པ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པ་ནས་བཟུང་སྟེ་ད་ལྟ། དེ་ནས་རང་ཅག་རྣམས་ཀྱི་རིགས་ཀྱི་བདག་པོ། དཔལ་རྒྱལ་མཆོག་17པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ་བར་གྱི་བར་མ་ཆད་པར་ཕེབས་པའི་གི་བསྟན་པ་དྲི་མ་མེད་པ་ཀམ་ཚང་གི་བསྟན་པའི་གི་ཆོས་སྐོར་ལ་ཞུ་ཡ་གོ་སྐབས་བྱུང་། མཇལ་བར་དཀའ་བའི་གི་མཚན་ལྡན་གྱི་བླ་མ་སྤྱི་ཡི་ཆ་ནས་ནི་རང་ཅག་རྣམས་ཀྱི་རིགས་ཀྱི་བདག་པོ་དཔལ་རྒྱལ་བའི་དབང་པོ་17པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ་ཞལ་མཇལ་ཡ་གོ་སྐབས་བྱུང་། གསུང་ཐོས་ཡ་གོ་སྐབས་བྱུང་། ཞབས་ས་ལ་གཏུག་ཡ་གོ་སྐབས་བྱུང་། བྱེ་བྲག་གི་ཆ་ནས་སྐྱབས་རྗེ་རྡོ་རྗེ་འཆང་གྲུབ་དབང་སངས་རྒྱས་མཉན་པ་རེད་པ། སྐུ་ཕྲེང་དང་པོ་གྲུབ་ཆེན་བཀྲ་ཤིས་དབང་ཕྱུག་གསུངས་ནས་ད་ལྟ་སྐུ་ཕྲེང་10པ་རང་བྱུང་འཕྲིན་ལས་ཀུན་ཁྱབ་བསྟན་པའི་རྒྱལ་མཚན་བར་དུ་ཕེབས་ཡོད་རེད། མ་འོངས་པ་ལ་ཡང་ཀརྨ་པ་སྐུ་ཐོག་རིམ་བྱོན། སངས་རྒྱས་མཉན་པ་སྐུ་ཐོག་རིམ་བྱོན་ཚང་མ་ཕེབས་ཀྱི་རེད། དེ་འདྲ་བའི་གི་ཞལ་མཇལ་གསུང་ཐོས་གདམས་ངག་ཞུ་ཡ་གོ་སྐབས་བྱུང་། འོ་སྐྱབས་རྗེ་གཏེར་ཁ་རིན་པོ་ཆེ་ཞིང་གཤེགས་དམ་པ་འདྲ་བོ་ཆ་བཞག་ན་ཡང་སྐུ་ཕྲེང་དང་པོ་བླ་མ་བསམ་གཏན། སངས་རྒྱས་མཉན་པ་སྐུ་ཕྲེང་བརྒྱད་པ་ལྟར་ནས་འབྱུང་རྒྱུ་རེད། དེ་སྐུ་ཕྲེང་གསུམ་པ་བར་དུ་ལ་ཡོངས་རྫོགས་དེ་དངོས་གནས་སྒྲུབ་པ་ཉམས་ལེན་རྩེ་གཅིག་གནང་ནས་དངོས་གནས་རྟོགས་པའི་གི་རྟགས་ཐོན་མཁན་གྱི་རྐྱང་རྐྱང་ཐོན་བསྡད་པའི་གི་བླ་མ་སྐྱེས་ཆེན་དམ་པ་རེད། དེ་འདྲའི་གི་ད་ཡང་སྲིད་དང་ད་ལྟ་སྐུ་གོང་མ་གཉིས་ཀ་ང་ཚོ་ཞལ་མཇལ་ཡ་གོ་སྐབས་བྱུང་། གསུང་ཐོས་ཡ་གོ་སྐབས་བྱུང་། གདམས་ངག་ཞུ་ཡ་གོ་སྐབས་བྱུང་། ང་ཚོ་ཆེས་སྐལ་བ་བཟང་པོ་རེད། ཡིན་ནའི་སྐལ་བ་བཟང་པོ་རེད་ཟེར་ཁ་ནས་མ་ཎི་བགྲང་ན་བགྲང་བསྡད་པ་ཅིག་གང་ཕན་གྱི་རེད། སེམས་ཐོག་ལ་བླ་མ་སངས་རྒྱས་ཡིན་པ་ལ་ཡིན་པར་འདུ་ཤེས་སྐྱེས་པའི་ཐོག་ནས་འདི་གི་དབང་ལུང་ཆོས་གསུམ་གདམས་ངག་ག་རེ་གནང་པ་ཡིན་ན་ཡང་གཅིག་ཀྱང་ཆུད་ཟོས་མ་འགྲོ་བ་ཟེར་ནས་ཉམས་སུ་ལེན་ཐུབ་པ་ཡིན་ན་ང་ཚོ་སངས་རྒྱས་དང་མ་རྒྱས་ཐེ་ཚོམ་ཡོད་མ་རེད། འོ་དེ་ལ་བརྟེན་ནས་དེ་ནས་ང་ཚོ་བླ་མ་དང་པོ་དེ་བླ་མ་བསྟེན་སྟངས་ཤེས་དགོས་ཡ་དེ་གལ་ཆེན་པོ། གཉིས་པ་དེ་ལ་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ཡ་དེ་གལ་ཆེན་པོ། བླ་མ་ལ་དགག་པ་རྒྱག་ཡ་མ་རེད། བླ་མ་ལ་སྐྱོན་འཛུགས་བྱེད་ཡ་མ་རེད། ད་དེ་རིང་ཁ་སང་མི་ལབ་དགོས། ཅི་མཛད་ལེགས་པར་མཐོང་དགོས་ཀྱི་འདུག་ན་གང་བྱུང་མང་བྱུང་མ་བྱེད་ཨ་ཟེར། བླ་མ་ལ་དེ་རིང་ལབ་དགོས་དེ་རིང་ཁ་སང་། ཅི་གསུང་ཚད་མར་འཛིན་དགོས་ཀྱི་འདུག་ན་གང་བྱུང་མང་བྱུང་མ་བཤད་ཨ་ཟེར་ལབ་དགོས། གང་བྱུང་མང་བྱུང་མཐོང་ཡ་དང་གང་བྱུང་མང་བྱུང་ཐོས་ཡ་དེ་རང་གི་སེམས་རྒྱུད་རྣམ་པར་མ་དག་པ་ལ་བརྟེན་ནས་མཐོང་སྐྱོ་རེད་མ་གཏོགས། རང་གི་སེམས་རྒྱུད་རྣམ་པར་མ་དག་པ་ལ་བརྟེན་ནས་ཐོས་སྐྱོ་རེད་མ་གཏོགས་ཅིག་གིས་བླ་མ་ལ་ནོར་འཁྲུལ་ཡོད་པའི་རྒྱུ་མཚན་གྱིས་མ་རེད་ད། སངས་རྒྱས་ཤཱཀྱ་ཐུབ་པ་ལ་སྐྱོན་ཅན་དུ་མཐོང་མཁན་ག་ཚོད་ཡོད་རེད། ཁོ་རང་ལོ་རྒྱུས་ཁོ་རང་ནང་ལ་ཡོད་རེད་པ། རྣམ་ཐར་ཁོ་རང་ནང་ལ། འོ་དེ་ཡིན་ཙང་ང་ཚོ་བླ་མ་དག་མ་དག་མཐོང་ཡ་དེ་སོ་སོ་ནོར་འཁྲུལ་རེད། ང་ཚོ་གདམས་ངག་ནང་ལ་འདུག་བ། སྣང་བ་ནི་བསླུ་མཁས། རིག་པ་ནི་ཅོལ་ཆུང་འདི་རེད་ད། སྣང་བ་འདི་ཕྱི་ཡི་སྣང་བ་དེ་མགོ་སྐོར་བཏང་ཡ་དཔེ་མཁས་པ་རེད། མི་གཙང་བ་ལ་གཙང་མ་མཐོང་འདུག་བ་ང་ཚོ། མི་རྟག་པ་ལ་ནི་རྟག་པ་མཐོང་གི་རེད། སྡུག་བསྔལ་ལ་ནི་བདེ་བ་མཐོང་གི་རེད། ག་དུས་ཡིན་ན་འཁྲུལ་ནས་འདུག་གི་རེད། སྣང་བ་བསླུ་མཁས། ད་བླ་མའི་གི་མ་ཡིན་གདམས་ངག་ཟབ་མོ་ཞིག་གནང་ཡོང་དུས་ཙམ་པ་ལ་རང་གི་སྣང་བ་ལ་སླེབས་ཡོང་དུས་མ་རབས་ལ་སྐྱོན་འདྲ་བོ་ཞིག་འོང་བ་ལ། ད་ནས་མ་གང་ཡག་ཡག་སངས་རྒྱས་བཀའ་ལ་ཁུངས་གཏུགས། རྗེས་འཇུག་མཁས་པའི་བསྟན་བཅོས་ལ་ཁུངས་གཏུགས་ནས་གདམས་ངག་གི་ཚུལ་དུ་གསུངས་ཡོང་དུས་སོ་སོ་རྣ་བའི་དབང་པོ་ནང་ལ་སླེབས་ཡོང་དུས་ཙམ་པ་ལ་ནི་མི་གཙང་བ་ལྟ་བུ་ཚིག་ཅིག་ལ་གོ་ནས་ལོག་ལྟ་སྐྱེ་ཡོང་ད། བླ་མའི་སྐུ་དེ་གདམས་ངག་ཞུས་ཞུས་ཞུས་གང་འཚམ་ཅིག་ལ་བླ་མ་ནོར་སོང་། ཡ་ཡི་སྒང་ལ་འདི་བཤད་སོང་། མ་ཡི་འོག་ལ་འདི་བཤད། འདི་ཚིག་གཉིས་ཁ་ཁ་རེད་འདུག་ཁོ་བཤད་ཤེས་ཀྱི་མི་འདུག་དགག་པ་རོ་གཏམ་རྒྱག་མཁན་ག་ཚོད་དགོས་ཀྱི་ཡོད། དེ་ཚོ་ཚང་མ་བླ་མ་བསྟེན་སྟངས་མ་ཤེས་པའི་རྒྱུ་མཚན་རེད། བླ་མ་ལ་སྐྱོན་འཛུགས་བྱས་ཏེ་ནང་པ་སངས་རྒྱས་པའི་གི་གྲུབ་མཐའ་ལ་ཡོད་མ་རེད། ནང་པ་སངས་རྒྱས་པ་བླ་མ་ལ་སྐྱོན་འཛུགས་བྱེད་ཡ་ཕར་བཞག་ཁ་སང་སྤྱོད་འཇུག་ནང་ལ་འགྲོ་སོང་བ། སེམས་ཅན་གཞན་གྱི་སྐྱོན་འདི་མ་ལབ་པ་ཟེར་ལབ་དོ། ད་དང་པོ་ཕར་བཞག་ཞི་བ་ལྷ་ད་ཕར་བཞག་སངས་རྒྱས་ཤཱཀྱ་ཐུབ་པས་གཤེ་བ་ལ་གི་སླར་མི་གཤེ། བརྡེག་པ་ལ་གི་སླར་མི་བརྡེག་ལབ་དོ། ཚུར་སྡུག་ཅག་ལབ་ན་ཕར་སྡུག་ཅག་མ་ལབ་གསུངས་དོ། ཨ་ནི་ཞི་བ་ལྷ་གིས་ག་ཚོད་གསུངས་དོ། སེམས་ཅན་གྱི་སྐྱོན་མ་བརྗོད། སེམས་ཅན་གྱི་སྐྱོན་དེ་ང་ཚོ་མི་ལ་མ་བཤད། རང་སྐྱོན་མི་ལ་བཤད་དགོས་རེད། གཞན་སྐྱོན་མི་ལ་བཤད་ཡ་མེད་རེད། ཡིན་ན་ཡང་འཇིག་རྟེན་འཛམ་གླིང་འདི་ལ་ཁེངས་འདུག་འདི་འདྲ་བ་ལབ་མཁན་ཡོད་རེད། ཁྱེད་རང་ཡིད་མ་ཆེས་ན་དྲ་རྒྱ་ལྟ་དང་། ཕེ་སི་བུག་སྔོག་ཝི་ཅེཊ་ལྟ། འོ་ཡ་དེ་ནི་ཡུ་ཊུབ་ལ་ལྟ་དང་། འོ་ལས་ག་རེ་ག་རེ་བྲིས་འདུག་བླ་མ་སྐྱེས་ཆེན་དམ་པ་སངས་རྒྱས་དངོས་ལྟ་བུ་དེ་ཚོ་ལ་ཡང་ག་ཚོད་སྐུར་བ་བཏབ་དགོས། དེ་ནས་ངའི་བླ་མ་དང་ཁོའི་བླ་མ་ཟེར་དབྱེ་བ་ག་ཚོད་ཕྱེ་གི་འདུག་ཆོས་ལུགས་ཀྱི་འཐེན་འཁྱེར་ག་ཚོད་བྱེད་གི་འདུག་མགོ་བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོ་གི་བསྟན་པ་གཅིག་ཡིན་པ་དེ་ངོ་ཤེས་ཀྱི་མི་འདུག་བ། ར་འཕྲོད་ཀྱི་མི་འདུག་བ་ད། འོ་དེ་འདྲ་བོ་ཅིག་དཀའ་ངལ་ཆེན་པོ་ཅིག་བྱུང་བསྡད་ཀྱི་ཡོད། དེ་འདྲ་ཡིན་ཙང་། དེ་འདྲ་བའི་གནས་སྟངས་དེ་ང་ཚོ་ཐོག་ལ་དེ་སྔ་འདྲ་བ་དང་བྱུང་ཡོད་མ་རེད། མ་འོངས་པ་ལ་དེ་འདྲ་བ་ཅིག་མ་བྱུང་ན་བསམ་པའི་གི་རེ་བ་གི་ཐོག་ནས་ངས་བླ་མ་བསྟེན་ཚུལ་ཅིག་ཞུ་ཡ་གི་འདོད་པ་ཅིག་འདི་བྱུང་། ད་འདིའི་རྗེས་ལ་གཉིས་པ་དེ་ག་བསྟན་པ་འཛིན་ཚུལ། ང་ཚོ་སངས་རྒྱས་བསྟན་པ་འཛིན་དགོས། བསྟན་པ་འཛིན་དགོས་ལ། སངས་རྒྱས་བསྟན་པ་ག་འདྲས་འཛིན་དགོས། འཛིན་སྟངས་དེ་ཧ་གོ་དགོས་མ་རེད་པས། སངས་རྒྱས་བསྟན་པ་འཛིན་སྟངས་མ་ཤེས་པ་ཅིག་སངས་རྒྱས་བསྟན་པ་འཛིན་དགོས། སངས་རྒྱས་བསྟན་པ་འཛིན་དགོས། ད་དེ་རིང་ཁ་སང་སངས་རྒྱས་བསྟན་པ་འཛིན་ཟེར་ན་ཐོག་རྒྱག་འཛིན། ཆོས་ལུགས་གཞན་པར་བསྟན་པ་དེ་འདུག་རང་གི་བསྟན་པ་དེ་ཡར་བཙུགས་པའི་བསྟན་པ་འཛིན་ཟེར་འདི་མ་རེད་པ། སངས་རྒྱས་བསྟན་པ་འཛིན་ཟེར་དེ་ག་སློབ་དཔོན་དབྱིག་གཉེན་ཆེན་པོ་ག་རེ་གསུངས། སངས་རྒྱས་བསྟན་པ་རྣམ་གཉིས་ཏེ། སངས་རྒྱས་ཀྱི་བསྟན་པ་ལ་དབྱེ་བ་གཉིས་ཡོད་རེད། ག་རེ་རེད་ཟེར་ན་ལུང་དང་རྟོགས་པའི་བདག་ཉིད་དོ། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་ཟེར་གཉིས་ཡོད་རེད། དེ་ག་འདྲས་འཛིན་དགོས་ཟེར་ན་དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པར་བྱེད་པ་ཁོ་ནའོ་ཟེར། དེ་འཛིན་པའི་གི་ཐབས་དེ་ག་རེ་རེད་ཞུས་པ་ཡིན་ན། འོ་ཡ་ཆོས་ཕར་བཤད་ཡ་དེ་དང་གཅིག་ཉན་ཡ་དང་གཉིས། དེ་རང་གི་ཉམས་སུ་ལེན་ཡ་གསུམ། འོ་དེ་འདྲའི་གཉིས་ཀྱི་ཐོག་ནས་རེད་བ། ཆོས་འཆད་ཉན་གྱི་ཐོག་ནས་བསྟན་པ་འཛིན་དགོས་རེད། སྒྲུབ་པ་ཉམས་ལེན་གྱི་ཐོག་ནས་བསྟན་པ་འཛིན་དགོས་རེད། དེ་འདྲ་བ་ཅིག་བསྟན་པ་འཛིན་པ་ཡིན་ན་ད་སངས་རྒྱས་བསྟན་པ་འཛིན་ཟེར་ལབ་དགོས་རེད་ད། ད་དེ་རིང་ཁ་སང་སངས་རྒྱས་བསྟན་པ་འཛིན་སྟངས་འདི་མ་རེད། དེ་རིང་ཁ་སང་ལབ་ཀྱི་འདུག་བ། ང་ཚོ་རྙིང་མ་བ་ཡིན། ང་ཚོ་ཆོས་དེ་གཞན་པ་གིས་བཤད་ཆོག་གི་མེད། ཡང་འགའ་ཤས་འགའ་ཤས་ནས་ང་ཚོ་དགེ་ལུགས་པ་ཡིན། ང་ཚོ་ཆོས་དེ་ཆོས་ལུགས་གཞན་པ་གིས་བཤད་ན་འགྲིག་གི་མེད། ང་ཚོ་བཀའ་བརྒྱུད་པ་ཡིན། བཀའ་བརྒྱུད་པ་ཆོས་དེ་ཆོས་ལུགས་གཞན་པ་གིས་བཤད་ན་འགྲིག་གི་མེད། བསམ་མཁན་ཡོད་རེད་ལབ་མཁན་དེ་འདྲ་ཡང་བྱུང་གི་འདུག་བ། ད་དེང་སང་དངོས་གནས་བྱས་ན་འདི་མ་རེད་བ། ཆོས་ཉམས་སུ་ལེན་ཡས་ཀྱི་ཐོབ་ཐང་འདི་འགྲོ་བ་རིགས་དྲུག་གིས་བསྡུས་པའི་སེམས་ཅན་ཐམས་ཅད་ལ་ཡོད་རེད་མ་གཏོགས་ཅིག་གི་འགའ་ཤས་ལ་ཡོད་འགའ་ཤས་ལ་མེད་པ་མ་རེད་ད། ནང་པ་སངས་རྒྱས་པ་ཅིག་ཡིན་ནས་ཡིན་ནས་སུ་ནང་པ་སངས་རྒྱས་པ་ཡིན་དགོས་མ་རེད། མི་སུ་འདྲ་ཞིག་ཡིན་ན་ཡང་ནང་པའི་ཆོས་བཤད་ཡ་ལ་ཐོབ་ཐང་ཡོད་རེད། ཉན་ཡ་ལ་ཐོབ་ཐང་ཡོད་རེད། ཐོབ་ཐང་མེད་པ་མ་རེད། དངོས་གནས་བྱས་ན་ད་ད་གིན་ཞུས་པ་ཡིན་པ། ཆོས་མར་བཤད་ཡར་ཉན་ཡ་འདི་བསྟན་པ་འཛིན་སྟངས་འདི་རེད་ཟེར་སློབ་དཔོན་དབྱིག་གཉེན་ཆེན་པོས་གསུངས་ཡོད་རེད་དེ། འདི་ནས་ཁ་སང་འདི་མ་རེད། ང་ཚོ་བཀའ་བརྒྱུད་པ་ཡིན། བཀའ་བརྒྱུད་པའི་ཆོས་བཤད་ཆོག་གི་མེད་ཟེར་ལབ་ན། ཁྱོད་རང་རྙིང་མ་རེད་བ། ང་ཚོ་བཀའ་བརྒྱུད་པའི་ཆོས་དེ་བཤད་ཆོག་གི་མེད་ཟེར་ལབ་པ་ཡིན་ན། དེ་བསྟན་པ་འཛིན་པའི་བསྟན་པ་བཤིག་པའི་སྟ་རེ་རེད་མ་གཏོགས་ཅིག་གི་བསྟན་པ་འཛིན་པའི་སྐྱེས་བུ་མ་རེད་ད། ངས་ཁ་སང་ཞུས་པ་ནང་བཞིན་གྱི་ང་ཚོ་ནང་པ་སངས་རྒྱས་པའི་ཆོས་འདི་ནང་པ་གཅིག་གིས་བཤད་ན་ད་ལོས་ཡིན། ཉན་ན་ད་ལོས་ཡིན། སྒྲུབ་པ་ཉམས་ལེན་གནང་ན་ལོས་ཡིན་ཏེ། ཐ་ན་ཆོས་ལུགས་མུ་སྟེགས་པ་ཧིན་དུ་མུ་སི་ལིམ་ཀྲིས་ཊན་སུ་གིས་ཉམས་ལེན་བྱས་ན་ཡང་བྱེད་ཆོག་པ་ཞིག་ང་ཚོ་དགའ་བའི་རྗེས་སུ་ཡི་རང་བྱེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་འདི་ཆོས་ལུགས་མུ་སྟེགས་པ་གིས་ཉམས་ལེན་བྱེད་ཀྱི་འདུག་ན་ང་ཚོ་དགའ་དགོས། ཨོ་ད་དཔེ་མི་སྲིད་ཡག་པོ་རེད་ཤག་ཁོ་ཚོ་ཡང་ཉམས་སུ་ལེན་གྱི་འདུག་བ། དངོས་གནས་དྲང་གནས་ད་བསྟན་པ་རྒྱས་འདུག་ད་བསམ་ནས་དགའ་དགོས་རེད་མ་གཏོགས་ཅིག་གིས་ཨོ་ཁོ་ཚོ་ཉམས་ལེན་བྱེད་ཀྱི་འདུག་ཁྱོད་མུ་སྟེགས་པ་རེད་བ། ང་ཚོ་ནང་པ་སངས་རྒྱས་པའི་ཆོས་འདི་ཁྱོད་ཉམས་སུ་ལེན་ཆོག་གི་མེད་ཟེར་ལབ་ན་ག་བ་འགྲིག་གི་རེད་དེ། འོ་དེ་འདྲ་ཡིན་ཙང་བསྟན་པ་འཛིན་སྐྱོང་སྤེལ་གསུམ་ཟེར་ཡ་དེ་བྱེད་སྟངས་ཤེས་དགོས་ཡ་དེ་གལ་ཆེན་པོ་རེད། འཛིན་སྟངས་ག་རེ་བྱེད་དགོས་རེད། རང་གི་ཡིན་ན་ཡང་ཆོས་འཆད་ཉན་གྱི་ཐོག་ནས་བྱེད་དགོས་རེད། དང་པོ་རང་གིས་ཚུར་ཉན། དེ་ནས་ཕར་བཤད། རེད་པ། དེ་བཤད་པ་དང་ཉན་པ་དེ་གཉིས་ཀྱི་བར་ལ་ལྷག་བཞག་པ་འདྲ་བོ་མ་ཡིན་པ་བྱས་ནས་དེ་རང་གིས་ཨ་ནི་སྒྲུབ་པ་ཉམས་ལེན་གནང་ནས་སེམས་ཐོག་ལ་ཉམས་སུ་ལེན། དེ་སེམས་ཐོག་ལ་ཉམས་སུ་ལེན་པ་ཡིན་ན་དེ་ཡག་པོ་བྱུང་། ད་དེ་རིང་ཁ་སང་འདི་ཡོད་མ། དང་པོ་བླ་མ་ལ་དབྱེ་བ་ཕྱེ། ས་སྐྱ་བླ་མ། རྙིང་མ་བླ་མ། དགེ་ལུགས་བླ་མ་ཟེར་བླ་མ་ལ་དབྱེ་བ་གཅིག་ཕྱེ། ཡི་དམ་ལ་དབྱེ་བ་ཕྱེ། ད་འདི་ཆོས་ས་སྐྱ་རྙིང་མ་དགེ་ལུགས་ཀྱི་ཡི་དམ་བཀའ་བརྒྱུད་པ་གི་ཡི་དམ་མ་རེད་ཟེར་ཡ་འདྲ་བོ། འོ་རེད་པ། ཡི་དམ་ལ་དབྱེ་བ། ཆོས་སྐྱོང་ལ་དབྱེ་བ། ད་གང་འཚམ་ཅིག་ལ་ཕལ་ཆེར་ཕལ་ཆེར་གཞི་ཡི་གནས་ལུགས་ལ་ཡང་དབྱེ་བ་ལེན་མདོག་ཁ་པོ་རེད། སེམས་ཀྱི་གནས་ལུགས་ཟེར་མཁན་དེ་ལ་དབྱེ་བ་ཡོད། སངས་རྒྱས་ཀྱིས་ད་གསུངས་རེད་པ། བདེ་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་ཁྱབ་ཟེར། བདེ་བར་གཤེགས་པའི་སྙིང་པོ་འདི་འགྲོ་བ་རིགས་དྲུག་གིས་བསྡུས་པའི་སེམས་ཅན་ཐམས་ཅད་ལ་ཁྱབ་བསྡད་ཡོད་རེད། འདི་ལ་བཟང་ངན་དང་ཆེ་ཆུང་ཡོད་མ་རེད། ཕལ་ཆེར་ད་འདི་ཡང་ཕལ་ཆེར་བཟང་ངན་ཆེ་ཆུང་སླེབས་མདོག་ཁ་པོ་རེད། ད་ལབ་མདོག་ཁ་པོ་རེད། འདི་ང་ཚོ་གི་སྙིང་པོ་རེད། ད་བཀའ་བརྒྱུད་པ་གི་བདེ་གཤེགས་སྙིང་པོ་རེད། ད་རྙིང་མ་གི་བདེ་གཤེགས་སྙིང་པོ་རེད། ལབ་མདོག་ཁ་པོ་རེད། ད་ཕལ་ཆེར། གཞི་ཡི་གནས་ལུགས་ལ་དབྱེ་བ་མེད་པ་ནང་བཞིན་གྱི་དེའི་གི་ཐོག་ལ་ཡང་ཨ་ནི་ལམ་ལ་ཡང་དབྱེ་བ་ཡོད་མ་རེད། ང་ཚོ་ཆོས་ལུགས་དཔེར་ན་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ཟེར་མཁན་དེ་ཡང་མང་ཆེ་གི་ཆོས་ལུགས་དེ་ས་ཆ་གི་མིང་དང་དེ་འདྲ་ཅིག་གི་ཐོག་ནས་བཏགས་བཞག་པ་རེད་མ་གཏོགས་ཅིག་གི་གདམས་ངག་ཉམས་ལེན་གྱི་ཐོག་ནས་བཏགས་བཞག་པ་དེ་ཉུང་ཉུང་རེད། ཡིན་ན་ཡང་ཆགས་སྡང་ཕྱོགས་རིས་བྱས་ནས་ད་དཔེ་ཅིག་གི་ཅིག་སོ་སོ་སོ་ཅིག་ཡོད་རེད། ད་འཛིན་སྟངས་ཅིག་དེ་འདྲ་ཞིག་འཛིན་པ་ཡིན་ན་བསྟན་པ་དེ་བཤིག་ཐུབ་ཀྱི་རེད་མ་གཏོགས་ཅིག་བསྟན་པ་རྒྱས་ཐུབ་ཀྱི་མ་རེད། རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་རིན་པོ་ཆེ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཐམས་ཅད་ལ་ང་ཚོ་དད་པ་དག་སྣང་དགོས་ཡ་དེ་གལ་ཆེན་པོ་རེད། གཉིས་པ་འདི་ལ་འདིའི་གི་བསྟན་པ་འདི་སུས་སྤེལ་གྱི་ཡོད་པ་ཡིན་ན་ཡང་འཛིན་སྐྱོང་སྤེལ་གསུམ་སུས་གནང་གི་ཡོད་པ་ཡིན་ན་ཡང་དེ་ལ་ང་ཚོ་དད་པ་མོས་གུས་བྱེད་ཡ་དེ་གལ་ཆེན་པོ་རེད། དཔེར་ན་འཇམ་མགོན་བློ་གྲོས་མཐའ་ཡས་ནང་བཞིན། རེད་བ། འཇམ་དབྱངས་མཁྱེན་བརྩེ་དབང་པོ་ནང་བཞིན་མཁྱེན་ཀོང་གཉིས་ཟེར་དེ་ནས་འཇིག་རྟེན་འཛམ་གླིང་འདི་ལ་མཚན་སྙན་པ་གྲགས་པ་རེད་བ། འདི་གཉིས་ཀ་རེད། རིས་སུ་མ་ཆད་པའི་ད་རིས་མེད་ཀྱི་བསྟན་པ་འཛིན་པའི་སྐྱེས་བུ་དམ་པ་ཆགས་ཡོང་དུས་ཙམ་པ་ལ་ཚང་མ་གིས་དེ་ལ་དད་པ་མེད་པ་བྱེད་ཀྱི་ཡོད་རེད། འོ་དེ་འདྲ་ཡིན་ཙང་ང་ཚོ་གིས་ད་གཙོ་བོ་ཧ་གོ་དགོས་ཡ་ཅིག་ལ་ཡ་སངས་རྒྱས་ཀྱི་བསྟན་པ་འཛིན། སངས་རྒྱས་ཀྱི་བསྟན་པ་འཛིན་ཟེར་ཡ་དེ་ལུང་རྟོགས་ཀྱི་བསྟན་པ་གཉིས་དེ་འཛིན་ཡ་རེད་འདུག་དགོན་པ་ཆེན་པོ་ཞིག་བཟོས་པ་ཅིག་དང་ལྷ་ཁང་ཆེན་པོ་བཞེངས་པ་ཅིག་དང་གྲྭ་པ་མང་པོ་འདུས་པ་ཅིག་གིས་མི་ཕན་པ་བྱས་ནས་གཙོ་བོ་དེ་ལུང་དང་རྟོགས་པའི་བསྟན་པ་འདི་འཛིན་ཐུབ་པ་ཡིན་ན་ད་བསྟན་པ་འཛིན་པ་རེད་ཤག་ལུང་དང་རྟོགས་པའི་བསྟན་པ་སུས་འཛིན་པ་ཡིན་ན་ཡང་དེ་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རེད་བསམ་ནས་ང་ཚོ་གུས་པ་བྱེད་དགོས་རེད། དྭགས་པོ་བཀའ་བརྒྱུད་པའི་གི་ཆོས་འདི་སུ་གིས་འཛིན་སྐྱོང་སྤེལ་གསུམ་གནང་གི་འདུག་ན་ཡང་དེ་ང་ཚོ་བཀའ་བརྒྱུད་པའི་གི་བསྟན་པ་འཛིན་པའི་སྐྱེས་བུ་རེད་བསམ་ནས་དེ་ལ་ཡང་དད་པ་མོས་པ་གུས་པ་བྱེད་དགོས་རེད། ང་ཚོ་དེ་བྱེད་ཀྱི་ཡོད་རེད། རང་ཅག་རྣམས་ཀྱིས་ད་རིགས་ཀྱི་བདག་པོ་ས་སྐྱ་ཀརྨ་པ་གཙོ་བོ་བྱས་པའི་གི་ད་ཅིག་བཀའ་བརྒྱུད་རྒྱལ་བ་ཡབ་སྲས་རྣམས་རེད། དེ་ག་ནང་བཞིན་གྱི་ད་ང་རང་ཚོ་གི་རྩ་བའི་བླ་མ་གྲུབ་དབང་སངས་རྒྱས་གཉིས་པ་རིན་པོ་ཆེ་ལ་སོགས་པ་སྐྱེས་ཆེན་དམ་པ་ཐམས་ཅད་ཀྱིས་དངོས་གནས་དྲང་གནས་བཀའ་བརྒྱུད་པའི་གི་ཆོས་འདི་སུ་གིས་སྤེལ་ན་ཡང་དེ་ལ་དགའ་བའི་རྗེས་སུ་ཡི་རང་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གི་བཀའ་བརྒྱུད་པའི་ཆོས་འདི་ཆོས་ལུགས་གཞན་པ་ཅིག་གིས་སྤེལ་ན་འདི་ལ་ཕྲག་དོག་བྱེད་ཀྱི་ངས་ནི་བྱས་མ་སོང་། ཡིན་ན་ཡང་ཆོས་ལུགས་ཁ་ཤས་ནང་ལ་དེ་ཡོང་གི་འདུག་དེ་རང་དྲང་པོ་བཤད་ཡིན། ང་ཚོ་ཆོས་དེ་ཁོང་ཚོས་བཤད་ཀྱི་རེད། བཤད་ཆོག་གི་མ་རེད་ཟེར། དེ་བཤད་ཆོག་གི་མ་རེད་ལབ་མཁན་དེ་བསྟན་པ་བཤིག་པའི་སྟ་རེ་རེད་ད། རེད་བ། བསྟན་པ་བཤིག་པའི་སྟ་རེ་འདི་རེད་བ། ག་རེ་རེད་ཟེར་ན་ལུང་སྡེ་སྣོད་གསུམ་གྱི་འཆད་ཉན་གྱི་ཐོག་ནས་སངས་རྒྱས་བསྟན་པ་འཛིན་དགོས་རེད་ལབ་འདུག་འདི་ཆོས་དེ་ཁྱེད་ཚོས་བཤད་ཆོག་གི་མེད། ང་ཚོས་བཤད་ཆོག་གི་ཡོད་ཟེར་ནས་སུས་ལབ་རེད། དེ་བཀའ་དེ་ཁྲིམས་དེ་སུས་བཅད། དང་པོ་སྐྱེས་དུས་ཉིད་ནས་ཐོས་པ་སྒང་ལ་བྲིས་ནས་ཡོང་རེད། གནས་ཚུལ་ཅིག་ལ་མ་གཏོགས་ཅིག་གིས་སུ་གིས་བཤད་ན་ཡང་བཤད་ཆོག་ང་ཚོ་ཁ་རྒྱུན་ཁོ་རང་ཡོད། ཆོས་བདག་མེད་སྙིང་རུས་སུ་ཆེ་ཟེར། ཆོས་ཟེར་མཁན་དེ་ལ་བདག་པོ་ཡོད་མ་རེད། སྙིང་རུས་སུ་ཆེ་ཆེ་རེད། ང་ཚོ་ཆོས་ག་རེ་ཉམས་ལེན་བྱས་ན་ཡང་འགྲིག་གི་ཡོད་རེད། ལྷག་པར་དུ་རིས་མེད་ཀྱི་བསྟན་པ་འཛིན་པའི་སྐྱེས་བུ་དམ་པ་ཆགས་དགོས་ཀྱི་འདུག་ན་དང་པོ་རང་ལུགས་ཀྱི་ད་དཔེར་ན་བཀའ་བརྒྱུད་པ་འདྲ་བོ་ལ་བཀའ་བརྒྱུད་པའི་གི་གདམས་ངག་ཉམས་ལེན་ཡག་པོ་གནང་། འདི་གི་ཐོག་ལ་ཨ་ནི་ས་སྐྱ་རྙིང་མ་དགེ་ལུགས་ཀྱི་གདམས་ངག་ཡོངས་སུ་ ཚོགས་པ་དེ་འདི་སྒང་ལ་ཡང་ཁ་སྣོན་བྱས་ནས་དེ་ནས་ཉམས་ལེན་བྱེད་དགོས། དེ་ཉམས་ལེན་བྱེད་པ་ཙམ་ལ་མ་ཚད་པ་སྤེལ་དགོས་པ། ད་ང་ཚོ་དཔེར་ན་བཀའ་བརྒྱུད་པ་འདྲ་པོ་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ཀྱི་གྲྭ་ཚང་དེ་ཚོ་ནང་ལ་ཡང་རྙིང་མའི་གི་ཆོ་ག་ག་ཚོད་གཏང་དགོས་རེད། རེད་བ། ཟབ་གཏེར་ཕུར་སྒྲུབ་ཆེན་མོ་ཟེར་ཡ་དང་བླ་མ་གསང་འདུས་ཟེར་མཁན་དང་དེ་ནས་པདྨ་བཛྲ་ཟེར་ཞལ་དྲོ་ཟེར་རྙིང་མའི་གི་ཆོས་མང་ཐག་ཆོད་ང་ཚོ་བཀའ་བརྒྱུད་པ་གི་ཚོགས་པ་རྙིང་མའི་གི་བསྟན་པ་འཛིན་བསྡད་ཡོད་རེད། དཔལ་ལྡན་དྭགས་པོ་བཀའ་བརྒྱུད་པའི་ངོས་ནས་རྙིང་མའི་གི་བསྟན་པ་དེ་ཧ་ཅང་གི་ཤུགས་ཆེན་པོ་འཛིན་གྱི་ཡོད་རེད། དེ་ཡང་དེ་རིང་ཁ་སང་འཛིན་བསྡད་པ་མ་རེད། ད་ཀརྨ་པ་སྐུ་ཐོག་མང་པོ་གཅིག་ནས་འདི་འདྲ་འཛིན་བསྡད་ཡོད་རེད། དེ་ཚོ་དངོས་གནས་དྲང་གནས་ངོ་མཚར་སྐྱེ་དགོས་ཡ་རེད། རང་རང་སོ་སོ་གི་བཀའ་བརྒྱུད་པའི་ཆོས་བརྒྱུད་འཛིན་པ་ཙམ་དུ་མ་ཟད་དེའི་ཐོག་ལ་རྙིང་མའི་གི་བསྟན་པ་འཛིན་ཐུབ་པ་དེ་ངོ་མཚར་ཆེན་པོ་རེད། དེ་ལ་བརྟེན་ནས་མཁན་ཁོང་གཉིས་ལ་ཡ་དེ་ནི་ང་ཚོ་དད་པ་མོས་གུས་བྱེད་དེ་ག་རེ་རིས་སུ་མ་ཆད་པའི་གི་རྒྱལ་བའི་བསྟན་པ་རིན་པོ་ཆེ་ཆོས་ལུགས་ཆེན་པོ་བཞི་ཀ་གི་ཨ་ནི་བསྟན་པ་དེ་ཁོང་གིས་བདག་པོ་བརྒྱབ་གནང་བ་ཡིན་པ་ལ་བརྟེན་ནས་ད་ལྟ་མཁན་ཁོང་རྣམ་གཉིས་ཡིན་ཟེར་གཡུང་དྲུང་བོན་དང་བཅས་པ་གིས་ཁས་ལེན་དགོས་རེད་ད། དེ་ག་ནང་བཞིན་གྱི་གཞུང་དཔེ་ཆ་ནང་ཆ་བཞག་པ་ཡིན་ན་ཡང་ང་ཚོ་བཀའ་བརྒྱུད་པའི་གི་བཤད་གྲྭ་འདི་ཚོ་རྙིང་མའི་དཔེ་ཆ་དེ་ཁྲིད་ཀྱི་ཡོད་རེད། འོ་ཡ་ས་སྐྱ་དཔེ་ཆ་དེ་ཁྲིད་ཀྱི་ཡོད་རེད། དགེ་ལུགས་དཔེ་ཆ་དེ་ཁྲིད་ཀྱི་ཡོད་རེད། དེ་ཁྲིད་དགོས་རེད་བ། ང་ཚོ་ཆགས་སྡང་ཕྱོགས་རིས་བྱས་ནས་དེ་ཁྲིད་ཡ་ཡོད་མ་རེད། ད་དེ་དགེ་ལུགས་པའི་དཔེ་ཆ་ཕར་གཡུག་ཟེར་དེ་འདྲ་བཤད་པ་ཡིན་ན་ཆགས་སྡང་ཕྱོགས་རིས་ཀྱི་བསྟན་པ་འཛིན་ཐུབ་ཀྱི་མ་རེད། དེ་ཞེན་ཁོག་ཞེན་ཁོག་གི་བསྟན་པ་ག་བ་འཛིན་ཐུབ་རེད། ཞེན་ཁོག་གི་བླ་མ་བསྟེན་ཐུབ་མ། བླ་མ་ཡང་དེ་ཁ་སང་ཞུས་ཡོད་པ། ང་ཚོ་ཁ་ནས་དད་པ་དད་པ་ལབ་ན་ཁོག་པ་ལ་ཞེན་ཁོག་རེད། ཞེན་ཁོག་རྐྱང་རྐྱང་རེད། སོ་སོ་བླ་མ་སུ་དང་ཞེན་ཁོག་ཆེ་ཡོད་ན་འདི་རྩ་བའི་བླ་མ་རེད་ད། རྩ་བའི་བླ་མ་སུ་དང་སོ་སོ་ཞེན་ཁོག་ཆེ་ཤོས་ཡོད་ས་དེ་འདི་རྩ་བའི་བླ་མ་ཡིན་ལབ་དགོས་རེད། ཁ་ནས་དད་པ་ཟེར་ཡ་གི་ཁོག་པ་ནང་ལ་ཞེན་ཁོག་རེད། ཞེན་ཁོག་ལ་ཡང་དད་པ་འཁྲུངས་འདོད། དེ་ལ་བརྟེན་ནས་ང་ཚོ་གདམས་ངག་ནང་དུ་དད་པ་དང་འདོད་པ་གཉིས་ལ་ནོར་འོང་ན་ཟེར་འདི་རེད་བ་ད། དད་པ་དང་འདོད་པ་གཉིས་ལ་ནོར་ཡ་ཉེན་ཁ་ཡོད། ཨ་ནི་རྩ་བའི་བླ་མ་ཡིན་མིན་དེ་རང་དང་འགྲིག་མ་འགྲིག་ཅིག་རེད་དོ། སོ་སོ་དང་འགྲིག་ན་རྩ་བའི་བླ་མ། སོ་སོ་དང་མ་འགྲིག་ན་རྩ་བའི་བླ་མ་མ་རེད་ཟེར། འཇམ་མགོན་བློ་གྲོས་མཐའ་ཡས་བླ་མ་རྒྱལ་མགོན་ན་ཡོད་པ་ནང་བཞིན། རང་དོན་མ་གྲུབ་ཚེ་ན་ཡི་ཆད་སྒོམ་ཟེར། ད་རང་དོན་དེ་མ་གྲུབ་ཙང་དེ་ནི་ཁོང་ཁྲོ་ལངས་ཚར་བ་རེད། ད་ཡོད་མ་རེད། རང་དོན་གྲུབ་ན་དེ་ནི་རྩ་བའི་བླ་མ་རེད། འོ་དེ་འདྲ་ཡིན་ཙང་ང་ཚོ་བླ་མ་བསྟེན་སྟངས་མ་ནོར་བ། བསྟན་པ་འཛིན་སྟངས་མ་ནོར་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། རེད་བ། ང་ཚོ་མ་འོངས་པ་ལ་དངོས་གནས་དྲང་གནས་ང་ཚོ་བཀའ་བརྒྱུད་པའི་ཆོས་འདི་ཆོས་ལུགས་གཞན་པ་སུ་གཅིག་གིས་ཉམས་ལེན་བྱེད་ཀྱི་ཡོད་ན་ང་ཚོ་ནས་དང་བ་སྐྱེ་དགོས་འདུག་དེ་སྔ་ནས་ད་བར་དུ་ཡང་དང་བ་སྐྱེ་བསྡད་ཡོད་རེད། མ་འོངས་པ་ལ་ཡང་བཀའ་བརྒྱུད་པ་ཐམས་ཅད་ཀྱིས་དང་བ་སྐྱེ་དགོས། ང་ཚོ་ལ་གདམས་ངག་གནང་མཁན་སུ་རེད། སངས་རྒྱས་ཀརྨ་པ་རེད། བཀའ་བརྒྱུད་རྒྱལ་བ་ཡབ་སྲས་རྣམས་རེད། ང་རང་སོ་སོ་དགོན་སྡེ་གི་རྩ་བའི་བླ་མ་རྣམ་པ་རེད། ཁོང་རྣམ་པ་གིས་ནི་ག་དུས་ཡིན་ན་ཡང་རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་རིན་པོ་ཆེ་ལ་རྩ་བ་ཆེན་པོ་རེད། འདི་འཛིན་དགོས་རེད། འདི་སྲུང་དགོས་རེད། འདི་སྤེལ་དགོས་རེད་གསུང་བ་མ་གཏོགས་ཅིག་གིས་ཆོས་ལུགས་གཞན་པ་དཔེ་ཆ་རེད། འདི་སྦྱང་གི་ཡོད་མ་རེད། འདི་ཉམས་སུ་ལེན་གྱི་ཡོད་མ་རེད་ཟེར་ནས་ཚིག་གཅིག་གསུང་གི་མི་འདུག་བ། དེ་ཡིན་ཙང་ང་ཚོ་ཁོང་རྣམ་པའི་གི་རྗེས་སུ་འབྲང་ཡ་ཡིན་དུས་ཙམ་པ་ལ་ང་ཚོ་བསྟན་པ་འཛིན་སྟངས་དེ་དེ་འདྲ་ཐོག་འཛིན་དགོས། ཁོང་རྣམ་པ་གིས་ཁོང་རྣམ་པ་གིས་རང་བཟོ་བྱས་ནས་གསུངས་བཞག་པ་མ་རེད་བ། རྒྱལ་བ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པའི་བཀའ་ལ་ཁུངས་གཏུགས། རྗེས་འཇུག་མཁས་པ་སློབ་དཔོན་དབྱིག་གཉེན་གཙོ་བོ་བྱས་པའི་ད་མཁས་པ་མ་པཎྜི་ཏ་མང་པོ་ཅིག་ལ་ཁུངས་གཏུགས་ནས་གསུང་གི་ཡོད། འོ་དེ་འདྲ་ཅིག་གི་ཐོག་ནས་ད་ཅིག་ཉམས་ལེན་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ། ད་ད་ལན་ང་རང་ཞུ་འཕྲོས་དུ་བྱས་ནས་དེ་འདྲ་བ་ཅིག་ཞུ་ཡ་གི་འདོད་པ་དེ་དཔེ་མི་སྲིད་ཤུགས་ཆེན་པོ་བྱུང་། ད་འདི་ནས་མ་ད་འཕྲོས་དེ་ད་དུས་ཚོད་ཞེ་དྲག་མི་འདུག་དེ་འཕྲོས་དེ་མ་ཞུས་བཞག་གི་ཡིན་བ། དེར་བསྡུ་བ་བསྡུ་བ་འདྲ་བོ་བྱས་ནས།